ནས་མཚོན་ན། ད་ཆོས་ལུགས་ཀྱི་གནད་དོན་དེ་ཆོས་ལུགས་རང་ཉིད་ཀྱི་གནད་དོན་ཙམ་མ་ཡིན་པ་མི་རིགས་ཧྲིལ་བོ་གི་འབྲེལ་བ་ཡོད་ནི་གནད་དོན་འདི་མོ་ཟིག་ཆགས་བསྡད་ཡོད་གི། ད་དེས་ན་མི་རིགས་ཧྲིལ་བོ་གི་འབྲེལ་བ་ཡོད་པའི་གནད་དོན་འདི་མོ་ཟིག་ཆགས་སོང་ན་ཟེར་ན་ར། ད་ཐོག་མར། ད་ངས་ཆོས་སྲིད་ཀྱི་འགལ་འབྲེལ་ལས་འཕྲོས་པའི་གཏམ་ཟེར་ནས་དེ་རིང་ཁ་བྱང་འདིའི་ཐོག་ནས་ཡོང་ན། ད་ཆོས་སྲིད་ཀྱི་འགལ་འབྲེལ་ཟེར་རྒྱུ་དེ་ངོས་ཟིན་པའི་ཆེད་ལ་ཐོག་མ་ཆོས་ལུགས་རང་ཉིད་ཀྱི་ད་ངོ་བོའི་ཆ་ད་ང་ཅག་གིས་ངོས་འཛིན་ཟིག་ག་མདོར་བསྡུས་ཟིག་བྱེད་རྒྱུ་དེ་གལ་ཆེན་པོ་ཆགས་བསྡད་ཡོད་གི། ད་འདི་ལ་ངོས་འཛིན་མདོར་བསྡུས་ཟིག་བྱེད་དགོས་ན། ད་ནང་པའི་ཆོས་ཟེར་རྒྱུ་དེ། ལོ་ངོ་2500ལྷག་གི་སྔ་ན་རྒྱ་གར་ཤར་ཕྱོགས་ཀྱི་རྒྱལ་ཕྲན་ཆུང་ཆུང་ཞིག་གི་སྲས་སུ་འཁྲུངས་པའི་སྟོན་པ་ཤཱཀྱ་མུ་ནེས་གསར་གཏོད་གནང་བའི་ད་དེ་མོ་གི་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་རིག་གཞུང་ཟིག་རེད། ད་ལོ་ངོ་2500ལྷག་གི་སྔ་ན་རྒྱ་གར་ཤར་བྱང་ཕྱོགས་ཀྱི་རྒྱལ་ཕྲན་ཆུང་ཆུང་ཞིག་གི་སྲས་སུ་འཁྲུངས་པའི་སྟོན་པ་ཤཱཀྱ་མུ་ནེ་ལོ་29འི་བར་དུ་རང་གི་རྒྱལ་པོའི་ནང་ད་རྒྱལ་སར་བསྡད་ནི་ཟེར་དགོས་ན། ད་རྒྱལ་པོ་དཀྱུས་མ་ནང་བཞིན་གྱི་ད་འཚོ་བ་ནི་ལོ་ད་རོལ་ནི་བསྡད་ཟིག་ད་སྐབས་དེའི་རྒྱ་གར་གྱི་སྤྱི་ཚོགས་ཁོར་ཡུག་ར་རྒྱུ་རྐྱེན་གང་མང་ཟིག་ད་ཕྱི་ནང་གི་ཆ་རྐྱེན་མང་ཟིག་གི་དབང་གིས་ད་ཅིག་མུ་མཐུད་དུ་ད་འཇིག་རྟེན་མིའི་འཚོ་བ་རོལ་རྒྱུ་དེའི་ཐོག་ད་ཅིག་རྒྱལ་པོ་དེ་ཡིན་ན་སེམས་ཀྱི་གཏིང་ནས་ད་ཅིག་ངེས་འབྱུང་དང་སྐྱོ་ཤས་ཤུགས་དྲག་པོ་ཟིག་འཁྲུངས་ནི། ད་དེ་ནས་ད་ཁོང་གི་ནང་སེམས་ཀྱི་བདེ་སྐྱིད་ཟེར་ར་ནང་སེམས་ཀྱི་ད་ཡང་དག་པའི་ཐར་བ་ར་ཞི་བ་འཚོལ་རྒྱུའི་ལམ་མ་ཞུགས་ནི་རེད་ཟེར་ནི། ལོ་ངོ་29འི་ཐོག་དེ་ཡིན་ན་ད་ཐེངས་དང་པོ་སྐབས་དེའི་རྒྱ་གར་ན་དར་དོན་ནི་ད་གྲུབ་མཐའ་གཞན་དང་གཞན་གྱི་ད་ལུས་ལ་དཀའ་ཐུབ་བསྟེན་པའི་སྟེང་ནས་སེམས་ཀྱི་བདེ་སྐྱིད་འཚོལ་བ་ལ་སོགས་པ་ད་དེ་མོ་ཟིག་གི་ཐབས་ལམ་ལ་བརྟེན་ནས་ལོ་6གི་སྟེང་ད་ཉི་མ་གཅིག་ག་འབྲས་རྡོག་རེ་རེ་ཟིག་ནི་ད་ཉི་མ་གཅིག་ག་འབྲས་རྡོག་རེ་རེ། འོ་དེ་བཞིན་ནི་སྟོན་པ་བཅོམ་ལྡན་འདས་ལོ་6གི་བར་དུ་ད་གྲུབ་མཐའ་གཞན་ཟིག་གི་ལམ་ལུགས་ལ་བརྟེན་ནི་ད་འཁོར་བ་ལས་གྲོལ་རྒྱུའི་ད་བརྩོན་པ་དེ་བསྟེན་ནི་རེད། ད་བརྩོན་པ་དེ་བསྟེན་ནས་མཐའ་མཇུག་གྲུབ་འབྲས་གང་ཡང་མ་བྱུང་བ་ད་སྟོན་པ་རང་ཉིད་ཀྱི་ངོས་འཛིན་ཆི་ཟིག་ཐེབས་ཟིག་ཡིན་ན། ད་ཕྱི་རོལ་གྱི་ལུས་ལ་གདུང་བ་བསྟེན་རྒྱུ་འདི་ཡིན་ན་ད་ཡང་དག་པའི་ཐར་བ་གི་ལམ་ཕྱོགས་ཟིག་མ་རེད། ད་དེ་ནས་ད་ནང་སེམས་ཀྱི་བདེ་སྐྱིད་དང་ནང་སེམས་ཀྱི་ཡང་དག་པའི་ཐར་བ་གི་ལམ་ཕྱོགས་དེ་བསམ་བློ་བཏང་དུས་ཆོས་རྣམས་རྟེན་ཅིང་འབྲེལ་འབྱུང་རིགས་པའི་གཞུང་ལུགས་འདི་བསྟེན་དགོས་གི་བསམ་ནི་ད་ཁོང་རིགས་ལམ་ཁ་དེའི་ཐོག་ད་ཞུགས་ནི་ཟིག་ན་དེའི་ཐོག་ནས། ད་ཅིག་བརྩོན་པ་ནི་འགྲོ་བསྟེན་ནི་ད་མདོར་བསྡུས་ཟིག་གི་ད་རོབ་ཙམ། མདོར་བསྡུས་ཟིག་ན་ད་དགུང་ལོ་35འི་ཐོག་ད་ནང་པ་སངས་རྒྱས་ཆོས་ཀྱི་བཤད་སྟངས་ཡིན་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ད་ཡང་དག་པར་རྫོགས་པའི་སངས་རྒྱས་སུ་གྱུར་པ་རེད་ཟེར། དེ་ནས་བཟུང་སྟེ་ད་ཐེངས་དང་པོ་འཁོར་ལྔ་སྡེ་བཟང་པོ་ལ་བདེན་པ་བཞིའི་འཇུག་ལྡོག་ལས་བརྩམས་ནས་སེམས་ཅན་གྱི་ཚེ་སྲོག་གི་སྐྱེ་འཆི་ད་སྐྱེ་འཇིག་གི་ཆོས་ཉིད་ལ་འགྲེལ་བ་འདྲ་གི་སྟེང་བརྒྱབ་ནི་ད་ནང་པ་སངས་རྒྱས་ཆོས་ལུགས་ཐོག་མར་གསར་གཏོད་མཛད་ནི་ད་ལྟ་བར་དུ་ལོ་ངོ་2500ལྷག་ཟིག་ཟིན་སོང་གི། ད་འཛམ་གླིང་ཡོངས་གྲགས་ཀྱི་རྩིས་ལུགས་ལྟར་ན། ད་བོད་བརྒྱུད་ནང་བསྟན་ལ་མཚོན་སོང་ན་ད་རྒྱ་གར་ནས་ད་ཆི་ཟེར་དགོས་ནི་རེད་གོ། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ལུགས་དེ་བོད་ཀྱི་རིག་གནས་དང་བོད་ཀྱི་ལྟ་བ་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་རོ་གཅིག་ཏུ་འདྲེས་ནས་ལོ་ངོ་1300ལྷག་གི་ལོ་རྒྱུས་ཀྱི་བརྒྱུད་རིམ་ཁྲོད་ནས་ད་ལྟ་འཛམ་གླིང་གི་ཐོག་ནས་བོད་བརྒྱུད་ནང་བསྟན་ཟེར་ནས་ངོས་འཛིན་གྱི་ད་རིག་གནས་མ་ལག་ཟིག་དེ་མོ་ཟིག་གྲུབ་སོང་ཟིག་ད་རིག་གནས་མ་ལག་དེ་མོ་ཟིག་གྲུབ་སོང་ན་ད་ཁ་སང་དེ་རིང་ད་བོད་བརྒྱུད་ནང་བསྟན་གྱི་མདུན་ལམ་འདྲ་ངོ་བོ་འདྲ་འགྲོ་དུ་ཆི་མོ་ཟིག་ཆགས་སོང་ཟིག་ཟེར་ན། ད་ང་ལྟ་ཚུལ་ཟིག་ཧ་ཅང་གི་མག་མོག་ཟིག་ཆགས་སོང་ཟིག་ད་མ་འོངས་པའི་མདུན་ལམ་དེ་ར་གསལ་ལ་མི་གསལ་ལ། ཁུར་གི་ངོ་བོའི་ཆ་ནས་ཡང་ཁ་སང་དེ་རིང་གསལ་ལ་མི་གསལ་ཟིག་ཆགས་སོང་ཟིག་ཟེར། ད་འདི་ཆགས་རྒྱུ་བོ་ད་ཡང་ཆོས་ཆི་ཟིག་ཡིན་ན་འབྲས་བུ་ཟིག་ཡིན་ནས་བཟུང་སྟེ་ཁུར་གི་རྒྱུ་ཟིག་ཡོད་རྒྱུ་ད་ནང་པ་སངས་རྒྱས་པའི་རྟེན་འབྲེལ་གྱི་རིག་གཞུང་གི་སྟེང་ནས་གཏན་ལ་ཕབ་ཚུལ་སྟེང་ནས་འདང་བརྒྱབ་ན། ད་རྒྱ་གར་ན་ཡོད་པའི་ནང་པའི་ཆོས་ལུགས་ར་བོད་ན་ཡོད་པའི་ནང་པའི་ཆོས་ལུགས་དེ་གཉིས་ཀ་ལམ་ཁ་མི་འདྲ་གཉིས་བརྒྱུད་ནས་ཡོང་ཟིག་ལམ་ཁ་མི་འདྲ་གཉིས་བརྒྱུད་ནས་ཡོང་ཟིག་ད་ལམ་ཁ་མི་འདྲ་གཉིས་བརྒྱུད་ནས་ནང་ནས་ལྷག་པར་དུ་མི་འདྲ་ས་ཟིག་ཡོད་ནོ། ད་ཆི་ཟིག་རེད་ཟེར་ན། ས་སྐྱ་པའི་དུས་རབས་ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་གྲུབ་པ་ནས་བཟུང་སྟེ་ད་ད་ལྟ་བར་དུ་ལོ་ངོ་700ལྷག་གི་དུས་ཚོད་འདི་ནང་ད་ནང་པའི་ཆོས་ལུགས་དེ་ཁུར་གི་གཞུང་ཤིང་འདྲ་འདྲ་བོ་དེ་ཆབ་སྲིད་ཀྱི་ངོ་བོ་ཟིག་ཆགས་ནས་དར་ནས་ཡོང་ཟིག་ད་དེ་དར་ནས་ཡོང་ནི་དེའི་ཆི་ཟིག་དགོས་ནི་རེད་གོ། ད་ལོ་རྒྱུས་ཀྱི་བརྒྱུད་རིམ་དེའི་ཐོག་ནས་ད་ཁ་སང་དེ་རིང་བོད་ཀྱི་ཆོས་སྲིད་གཉིས་ཀྱི་བར་གྱི་འགལ་རྩོད་ཟིག་ར་ཆོས་སྲིད་གཉིས་ཀྱི་བར་གྱི་ལྟ་བ་འདྲ་མི་འདྲ་ཟིག་ཡོང་དགོས་ཀྱི་གི་ད་ཐོག་མའི་ཆ་རྐྱེན་འདྲ་འདྲ་བོ་ད་དེ་མོ་ཟིག་གི་ཐོག་ནས་ཡོང་ཟིག་ཟེར། ད་དེ་ཡིན་ན། ད་ཐོག་མར་ད་སྟོན་པ་བཅོམ་ལྡན་འདས་ཀྱིས་ནང་པའི་ཆོས་ལུགས་གསུང་རྒྱུ་ད་ང་ཐམ་ཐོག་མར་སངས་རྒྱས་ནས་ད་འཁོར་ལྔ་སྡེ་བཟང་པོ་ལ་བདེན་བཞིའི་ཆོས་འཁོར་བསྐོར་ནི་རེད། ད་བདེན་བཞིའི་ཆོས་འཁོར་བསྐོར་ནི་ཟེར་ན་ད་གང་ལྟར་ན་བདེན་པ་བཞིའི་སྟེང་ནས་སེམས་ཅན་གྱི་ཚེ་སྲོག་གི་གི་སྲོག་ཡིན་ཟིག་གི་ནི་ད་སྐྱེ་འཇིག་གི་ཆོས་ཉིད་ལ་འགྲེལ་བ་བརྒྱབ་ནི་ད་ཆོས་འདི་ཐེངས་དང་པོ་གསུངས་ནི་རེད། ད་དེ་གི་ཆོས་དང་སྲིད་གཉིས་ཀ་བཤད་ན་ད་ཆོས་ཟེར་རྒྱུ་ཆི་ཟིག་ཡོད་ག་ད་སྲིད་ཟེར་རྒྱུ་ཡིན་ན་ང་ད་ཧ་ལས་པ་ཟིག་མི་ཤེས་གི། གང་ལྟར་ན་ང་ཆོས་ལུགས་པ་ཞིག་ཡིན་པའི་ངོས་ནས་ཆོས་རང་གི་ངོ་བོ་འདྲ་འདྲ་བོ་དེ་ངོ་སྤྲོད་ཟིག་ག་མདོར་བསྡུས་ཟིག་ཡིན་ན་ཟེར་དགོས་ནི་རེད། ད་ངོ་སྤྲོད་ཟིག་ག་མདོར་བསྡུས་ཟིག་ཡིན་ན་སྤྱིར་ན་འཛམ་བུ་གླིང་གི་རིག་གནས་གང་དང་གང་ཡིན་ན་ཁུར་གི་དམིགས་ཡུལ་དེ་ཆི་ཟིག་རེད་ཟེར་ན་སེམས་ཅན་ལ་བདེ་སྐྱིད་ཡོང་རྒྱུ་ར་སྡུག་བསྔལ་སེལ་རྒྱུ་རེད། ཨོ་ད་འཛམ་བུ་གླིང་འདིའི་སྒང་ནས་ཡིན་ན་འདྲ། དེ་རིང་འདིར་བཞུགས་ཀྱི་སློབ་མ་ཐམས་ཅད་ཡིན་ན་ད་གི་ཆ་ག་ཅིག་རིག་གནས་མི་འདྲ་བ་སོ་སོ། ཁྱིམ་ཚང་གི་ཁོར་ཡུག་མི་འདྲ་བ་སོ་སོ། ལུང་བ་གི་སྐད་རིགས་མི་འདྲ་བ་སོ་སོ། ད་ཅིག་རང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 ་མི་འདྲ་བའི་ནང་སེམས་ཀྱི་འཇིག་རྟེན་མཐའ་ཡས་པ་ཟིག་ཡོད་ནི་རེད། ད་འདྲ་ས་གཅིག་ཡོད་ནོ་ཆི་ཟིག་རེད་ཟེར་ན་འདི་ན་ཡོད་ནོ་ཐམས་ཅད་པོ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། ཨོ་ད་ང་དགོན་པའི་ནང་སོང་ནོ་ཡང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་རྐྱེན་དེ་ཡོང་ནི་རེད། ཁྱེད་ཚོ་སློབ་གྲྭའི་ནང་ཡོང་རྒྱུ་ཡང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་རྐྱེན་དེ་དང་ནི། དེས་ན་ནང་པ་སངས་རྒྱས་པའི་ཆོས་ཀྱི་ཡང་ཁུར་གི་ཐོག་མའི་རྐང་འཛུགས་ས་བོ་དེ་ད་སེམས་ཅན་ལ་བདེ་བ་ཡོང་རྒྱུ་ར་སྡུག་བསྔལ་སེལ་རྒྱུ་དེའི་ཐོག་ནས་ད་སངས་རྒྱས་ཀྱི་ཆོས་དེ་གསུངས་ནས་ཡོང་ནི་རེད། ད་ནང་པ་སངས་རྒྱས་ཆོས་ཟེར་རྒྱུ་བོ་ད་མཐར་ཐུག་སོང་ན་དོན་ཚན་གསུམ་གི་ནང་འདུ། དོན་ཚན་གསུམ་ཆི་ཟིག་གི་ནང་འདུ་གི། ད་ནང་པ་སངས་རྒྱས་ཆོས་ཟེར་ན། གཅིག་ན་སེམས་འདུལ་བའི་རིམ་པ། སེམས་འདུལ་དགོས་པའི་རྒྱུ་མཚན། སེམས་འདུལ་ཐུབ་པའི་རྒྱུ་མཚན། འོ་ད་གསུམ་གི་ནང་འདུ་གི་ཚན་པ་གསུམ། སེམས་འདི་ཆི་ཟིག་ག་འདུལ་སྦྱོང་ཡེད་དགོས་ནི་རེད། འདུལ་སྦྱོང་ཡེད་ཨེ་ཐུབ་གི། འདུལ་སྦྱོང་ཆི་ཟིག་ཡེད་དགོས་གི། ད་གསུམ་གི་རིམ་པ་དེ་རེད། ད་བདེན་པ་བཞིའི་སྟེང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེངས་དང་པོ་ད་མྱི་རྣམས་ལ་གསུངས་དུས་ཆི་ཟིག་རེད་ཟེར་ན། འུ་ཚོ་ལྕགས་སྲེག་ནས་རྐང་མཐིལ་གྱི་བར་གྱི་ཕུང་པོ་འདི་དང་འདི་དང་འབྲེལ་བའི་ད་ཚོར་སྣང་འདི། ད་ད་ལྟའི་རྣམ་པ་ནི་འགྲོ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་གནས་པ་དེ་སུ་ད་སྡུག་བསྔལ་བའི་རྣམ་པ་ཅན་རེད། ད་གནས་སྐབས་ཀྱི་རྐྱེན་གྱི་ཕུན་སུམ་ཚོགས་པ་གི་ཆ་རྐྱེན་ཅི་ཟིག་འཛོམས་ན་ཡང་ཇི་ཙམ་ཕུན་སུམ་ཚོགས་པ་དེ་ཙམ་གྱིས་ཁུར་གི་ཟེར་བ་སྡུག་བསྔལ་རེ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 ་ཡོད་པ་དེ་ཆོས་ཉིད་ཟིག་རེད། དེ་ན་སྡུག་བསྔལ་གྱི་འབྱུང་ཁུངས་ཆི་ཟིག་རེད་ཟེར་ན། སྡུག་བསྔལ་གྱི་འབྱུང་ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་གྱི་འབྱུང་ཁུངས་དེ་ད་འདི་ཀུན་འབྱུང་འཕགས་པའི་བདེན་པ་ཟེར། སྡུག་བསྔལ་གྱི་འབྱུང་ཁུངས་དེ་འུ་ཚོའི་སེམས་ནང་གི་ང་སེམས་ཀྱི་གཅེས་འཛིན་དེའི་ཐོག་ནས་ཡོང་ནི་རེད་ཟེར་ན། ད་གལ་ཏེ་གཅེས་འཛིན་དེ་ལྡོག་སོང་ཟིག་གི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ལྡོག་སོང་ཟིག་ཟེར་ན། ད་རིམ་པ་དེ་མོ་ཟིག་གི་སྟེང་ནས་ཡོང་དགོས་གི་ད། དེ་ཡིན་ན་ནང་པ་སངས་རྒྱས་ཆོས་ལུགས་ཀྱི་གཞི་ལམ་འབྲས་གསུམ་གྱི་ནང་གི་ད་ལྟ་བ་ཆི་ཟིག་རེད་ཟེར་ན། ད་འཇིག་རྟེན་བྱེད་པ་པོ་ད་ཅིག་གི་སོ་ཡིན་ཟིག་གི་ཅིག་ལྷ་དང་སྒྱུ་འཕྲུལ་བཀོད་པ་པོ་གཞན་ཟིག་གི་ངང་ན་མིན་ནས་ཆོས་ཐམས་ཅད་རྒྱུ་ཡོད་ན་འབྲས་བུ་ཡོད། རྒྱུ་ཡོད་ན་འབྲས་བུ་ཡོད། རྒྱུ་རྐྱེན་རྟེན་ཅིང་འབྲེལ་འབྱུང་འདི་ནང་པ་སངས་རྒྱས་ལྟ་བ་རེད་ཟེར། རྒྱུ་རྐྱེན་རྟེན་ཅིང་འབྲེལ་འབྱུང་རྟོགས་ནི་ད་སྡུག་བསྔལ་གྱི་འབྱུང་འཕེལ་གྱི་རིམ་པ་ནི་འགྲོ་བ་དང་རྟོགས་དང་འདི་ད་དེའི་ཆི་ཟིག་དགོས་ནོ་ཡང་དག་པའི་ལམ་ལ་བརྟེན་ནི། འགྱོ་རྒྱུ་བོ་ད་ནང་པ་སངས་རྒྱས་ལམ་རེད་ཟེར། ད་དེ་ལ་བརྟེན་ནས་སེམས་ཀྱི་མཐར་ཐུག་གི་ཞི་བ་ད་ནང་པ་སངས་རྒྱས་རིག་པའི་གཞུང་ལུགས་ཀྱི་ད་འབྲས་བུ་རེད་ཟེར། ད་དེ་ཙམ་མ་གཏོགས་ད་ཆོས་ད་རྟེན་འབྲེལ་གྱི་ཚུལ་དུ་ཟེར་ན་ད་ཆོས་ལུགས་ལ་ཐོག་མར་ངོས་འཛིན་ཟིག་ཐེབས་ཀྱི་ཆེད་དུ་ངོ་སྤྲོད་ཟིག་མདོར་བསྡུས་མདོར་བསྡུས་ཟིག་ནས་ད་ད་གི་ཆོས་དུས་ཚོད་ཐུང་ཐུང་ཟིག་གི་ནང་བཤད་ན་རྫོགས་རྒྱུ་ཟིག་མ་རེད་ར། ང་ཡང་སྟབས་བདེ་མོ་ཟིག་གི་ངང་ནས་བཤད་མི་ཐུབ་གི་རེད་ཡ། ད་གི་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་གི་འདུག་རྒྱུ་བོ་ད་ད་ཚན་པ་ནི་འགྲོ་ད་དེ་མོ་ཟིག་གི་ནང་འདུ་གི་ཟེར་ནས། ད་དོན་རྡོག་རྡོག་ཡིན་ན་ནང་པ་སངས་རྒྱས་ཆོས་ལུགས་དང་མཐར་གཏུགས་ན་ཆི་ཟིག་རེད་སོང་ན། ད་ནང་པ་སངས་རྒྱས་ཆོས་ལུགས་དང་འཁོར་བ་སྟོང་པའི་རིག་གནས་རེད། འཁོར་བ་སྟོང་པའི་རིག་གནས་རེད། འཇིག་རྟེན་སྟོང་པའི་རིག་གནས་རེད། ནང་པ་སངས་རྒྱས་པའི་ཆོས་ལུགས་དང་དེའི་ནང་ནས་ད་རབ་བྱུང་དགེ་འདུན་པ་ཟིག་ཡིན་ན་ཐོག་མར་ཁུར་གི་རབ་བྱུང་དགེ་འདུན་པའི་ནང་འགྱོ་བྱེད་ཀྱི་ཐོག་མའི་བསམ་བློའི་ཆ་རྐྱེན་ནི་འགྲོ་དུ་ཆི་ཟིག་གི་སྟེང་ནས་ཡོང་དགོས་གི་ཟེར་ན། ཐོག་མའི་བསམ་བློའི་ཆ་རྐྱེན་དུ་ད་ངེས་འབྱུང་ཟེར་གྱི་མིང་ཚིག་དེ་ཡོང་དགོས། ངེས་འབྱུང་ཟེར་རྒྱུའི་མིང་ཚིག་དེ་ཆི་ཟིག་ཟེར་ན། འཇིག་རྟེན་གྱི་ཕུན་ཚོགས་ར་འཇིག་རྟེན་གྱི་བདེ་བ་དེ་ད་དོན་ན་སྡུག་བསྔལ་རེད་ཟེར་ནོ། ད་དེ་སྙིང་པོ་མེད་གི་ཟེར་ནོ་བསམ་བློ་དེའི་ཐོག་ནས་ཡོང་དགོས་ཀྱི། ད་ཁུར་གི་ཐོག་མའི་རྐང་ནས་འགྲོ་འཛུགས་ས་བོ་དེ་དེ་མོ་ཟིག་གི་སྟེང་ནས་ཡོང་ནི་རེད་ཟེར་ནི་རེད། ད་དེ་ན་ད་ཁ་སང་དེ་རིང་གི་ཆོས་སྲིད་ཀྱི་བར་གྱི་རྩོད་པ་ནི་འགྲོ་ད་ད་འཇིག་རྟེན་རིག་གནས་དང་ཆོས་ཀྱི་རིག་གནས་ཆོས་སྲིད་ཀྱི་བར་གྱི་རྩོད་པ་དེ་ཆི་མོ་ཟིག་ཡོང་དགོས་གི་ཟེར་ན། ད་རབ་བྱུང་གི་སྡེ་གི་ནང་ནས་ད་མྱི་གང་མང་ཟིག་གི་ད་ཅིག་ཆི་ཟེར་དགོས་ནོ། ནང་པ་སངས་རྒྱས་ཆོས་འདི་ཆོས་སྒྲུབ་མཁན་ད་ཆོས་འདི་ནང་པ་སངས་རྒྱས་ཆོས་ལུགས་ཙམ་ཡིན་པར་མ་ཟད་འདི་བོད་ཀྱི་འཇིག་རྟེན་སྐྱོང་བའི་རིག་གནས་ཡིན་ཟེར་ནས་ལྟ་ཚུལ་འདི་མོ་ཟིག་ཐོན་ཡོད་གི། ངའི་ངོས་ནས་བསམ་བློ་བཏང་ཚུལ་གི་དེ་ལྟ་ཚུལ་དེ་ཚིག་གི་ལྟ་ཚུལ་ནོར་བ་ཟིག་རེད་ཟེར་ནས། ད་ནང་པ་སངས་རྒྱས་ཆོས་ལུགས་ཀྱི་སྲོལ་གཏོད་པ་པོ་སྟོན་པ་བཅོམ་ལྡན་འདས་ཁུར་གི་མི་ཚེའི་བརྒྱུད་རིམ་གི་ངོས་ནས་ཕྱིར་ར་གཅིག་བལྟས་ཚིག་གི། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཡང་དག་པ་ཟིག་བསྒྲུབས་བསམ་ནས་རྒྱལ་སྲིད་བསྐྱུར་བཞག་ཟིག། སྟོན་པ་བཅོམ་ལྡན་འདས་ཀྱི་མི་ཚེ་གི་སྟོད་དང་སྨད་གཉིས་ཀ་དེ་ཆོས་དང་འཇིག་རྟེན་གཉིས་ཀ་དེ་རིག་གནས་ཁྱབ་ཁོངས་མི་འདྲ་བ་གཉིས་ཡིན་པ་དེ་གསལ་བཤད་བརྒྱབ་ཟིག། འོ། རིག་གནས་མི་འདྲ་བ་གཉིས་ཡིན་པའི་ཐོག་ནས་ད་སྟོན་པ་བཅོམ་ལྡན་འདས་ཀྱི་འཚོལ་སྙེག་གི་ལམ་བུ་མི་འདྲ་བ་གཉིས་བཙལ་ཟིག། ད་གཅིག་ཆི་ཟིག་རེད་ཟེར་ན། ད་རྒྱལ་པོ་ཡིན་ན་ལོ་29འི་བར་དུ་རྒྱལ་སྲིད་སྐྱོང་ནི་འདུག་རྒྱུ། དེ་ནས་བཟུང་སྟེ་ད་རིག་གནས་གཞན་པ་ཟིག་གི་ལམ་ལུགས་ལ་བརྟེན་ནས་སྔར་ཁུར་གི་བསྡད་དོ་སོ་རིག་གནས་ར་འདི་གཉིས་ཀྱི་ཁྱབ་ཁོངས་མི་འདྲ་བ་གཉིས། དམིགས་ཡུལ་མི་འདྲ་བ་གཉིས་ཡིན་པའི་ཐོག་ནས་ད་འདི་གཉིས་ཡོངས་སུ་ཐ་དད་པའི་ཡོད་སོ་ཡིན་ཟིག་གི་ན། ལམ་ཁ་གཉིས་ཡིན་ནོ་ད་དེ་རིང་ན་གསལ་བཤད་རྒྱབ་འོང་རེད་ཟེར། ད་དེ་ཡིན་ན་ད་མ་འོངས་པ་ན་བོད་བརྒྱུད་ནང་བསྟན་གྱི་ལམ་ཁ་དེ་ཡང་དག་པ་ཟིག་ར་ཆོས་ལུགས་འདི་ཡང་དག་པ་ཟིག་རྙེད་དགོས་ན། ད་གི་སུ་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ནས་གྲུབ་པའི་བག་ཆགས་མང་ང་ཟིག་འགའ་འགས་སྟོན་འདྲ་གི་སྟེང་ཡིན་ན། ད་ཆོས་སྲིད་ཐ་དད་པའི་ཐོག་འགྱོ་རྒྱུ་ད་ཧ་ཅང་གི་གལ་ཆེན་པོ་རེད། ཆོས་སྲིད་ཐ་དད་པའི་ལམ་མ་འགྱོ་རྒྱུ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཆོས་ཀྱིས་འཇིག་རྟེན་མི་འགྲུབ་པ་དང་འཇིག་རྟེན་གྱིས་ཆོས་མི་འགྲུབ་པ་དེ། ཁུར་གི་ཆི་ཟིག་དགོས་ན་རྩ་བའི་བླང་བྱ་གི་ཐོག་ནས་ད་བདེན་པ་ར་སྤྲོད་ཡོང་ཐུབ་གི་ཟེར་ནི་རེད། ད་དཔེ་འཇོག་ན། ད་འཇིག་རྟེན་ཟེར་གི་འདུག་རྒྱུ་དེ་ད་ཆི་ཟིག་རེད་ཟེར་ན། མི། འོ་ད་ཆི་ཟིག་རེད་ཟེར་ན། ད་གཙོ་བོ་རང་གཅེས་འཛིན་གི་བསམ་བློ་དེའི་ཐོག་ནས་རྐང་བཙུགས་བསྡད་ནི་ད་ཕུན་སུམ་ཚོགས་པ་གི་མ་ལག་མང་ང་ཟིག་ད་རྩོད་སྒྲུབ་བྱེད་རྒྱུ་ད་རྣམ་པ་ཚང་མས་མཁྱེན་གསལ་ལྟར། ད་ཆོས་ལུགས་ཀྱི་ཁུར་གི་ཆི་ཟིག་ནི་ལྟ་བའི་གི་གནད་འགག་ནི་འགྲོ་ད་ཆི་ཟིག་ན་བདག་མེད་པ་ཟེར་གི་འདུག་རྒྱུ་ད་ཆོས་ལུགས་ཀྱི་སྙིང་པོ་རེད་ཟེར། ད་ནང་པ་སངས་རྒྱས་ཆོས་ལུགས་ལ་མཁས་པ་རྗེ་བློ་བཟང་གྲགས་པས་སངས་རྒྱས་ཀྱི་ཆོས་ལ་སྤྱི་སྡོམ་འདྲ་འདྲ་བོ་བརྒྱབ་དུས་ཆི་ཟིག་ནི་རེད་ཟེར་ན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེའང་མྱ་ངན་འདའ་ཕྱིར་དུ། ཞི་ཕྱིར་མིན་མཛད་ཁྱོད་ལ་མེད་ཟེར། བཅོམ་ལྡན་འདས་ཀྱིས་ཇི་སྙེད་གསུངས་པ་ཐམས་ཅད་པོ་དེ་ཟབ་མོ་རྟེན་ཅིང་འབྲེལ་འབྱུང་གི་ཐོག་ནས་ཡོང་ན་རྐྱང་རྐྱང་རེད། དེའི་དམིགས་ཡུལ་ཆི་ཟིག་རེད་ཟེར་ན། སེམས་ཅན་ཞི་བ་མྱ་ངན་ལས་འདས་པ་ལ་བགྲོད་པའི་ཆེད་རེད། འདིའི་མྱ་ངན་ལས་འདས་པ་ཟེར་ན་ཆོས་ལུགས་ཀྱི་ནང་ངོས་འཛིན་གྱི་མྱ་ངན་ནམ་སྡུག་བསྔལ་དེ་ཆི་ཟིག་རེད་ཟེར་ན། འཁོར་བའི་ཕུན་ཚོགས་རེད། འཁོར་བའི་ཕུན་ཚོགས་རེད། འཁོར་བའི་དོན་དུ་གཉེར་རྒྱུ་དེ་ནང་པ་སངས་རྒྱས་ཆོས་ལུགས་ཀྱི་སྟེང་ནས་ད་གི་སོ་ཡིན་ཟིག་གི་ན་ད་ལྡོག་ཕྱིར་ལྟ་རྒྱུ་རེད་ཟེར་ན། དེ་རེད་ཨ། ད་དེ་ཡིན་དུས་ད་རྒྱ་གར་དང་བོད་གཉིས་ཀྱི་ནང་པ་སངས་རྒྱས་ཆོས་ལུགས་ཀྱི་ཡོང་ཁུངས་ནས་འདྲ་བོ་དང་མི་འདྲ་བ་གཉིས་ཀྱི་ལམ་བུ་མི་འདྲ་བ་གཉིས་ཆི་ཟིག་ཡོང་ཟིག་ཟེར་ན། རྒྱ་གར་ནས་ཆོས་དང་འཇིག་རྟེན་གཉིས་ཀ་དེ་ལམ་ཁ་མི་འདྲ་བ་གཉིས་ནས་ཡོང་ཟིག། འཇིག་རྟེན་པའི་ཁྲོད་ནས་ཆོས་ལུགས་ལ་དད་མོས་ཡེད་མེད་དེ་ཁུར་གི་སྒེར་གྱི་རང་དབང་རེད། ཁུར་གི་སྒེར་གྱི་དད་མོས་གི་སོ་ཡིན་ཟིག་གི་ན་ད་ཆི་ཟིག་དགོས་ནི་རེད་གོ། ཁུར་གི་སྒེར་གྱི་བསམ་སྟངས་ཟིག། འོན་ཀྱང་ཆོས་ལུགས་ཀྱི་དགེ་འདུན་པའི་སྡེ་དེ་རྒྱ་གར་གྱི་རྒྱལ་པོའི་ཆབ་སྲིད་དང་འབྲེལ་བ་མེད་པའི་ལམ་ཁ་ཟིག་ནས་ཡོང་ཟིག། དེ་ཡོང་ནོ་གཅིག་བྱས། གཉིས་ནས་ད་ཁིར་གི་སྐབས་དེ་ནས་ནང་པའི་ཆོས་ལུགས་དེ་རྒྱ་གར་ནས་དར་ནས་ཡོང་ནས་རིག་གནས་ཀྱི་རྒྱབ་ལྗོངས་ནས་འགྲོ་ད་བསམ་བློ་མཉམ་གནས་ཀྱི་ལྟ་བ་ཟིག་གི་ནང་ནས་ཡོང་ཟིག་བསམ་བློ་མཉམ་གནས་ཀྱི་ལྟ་བ་དེ་ནང་ནས་ཡོང་ནི་གི་ད་ནང་པ་སངས་རྒྱས་པའི་ཆོས་ལུགས་དེ་མཚན་ཉིད་རིག་པའི་མ་ལག་ཟིག་ཕུན་སུམ་ཚོགས་པ་ཟིག་གྲུབ་དགོས་རྒྱུ་གི་ཆ་རྐྱེན་གཅིག་རེད། དཔེ་འཇོག་པ་ཡིན་ན་ད་དབང་ཕྱུག་གི་གྲུབ་མཐའ་གཙོ་བོ་ཡིན་པའི་རྒྱ་གར་གྱི་ཆོས་ལུགས་གྲུབ་མཐའ་ཁག་ཆོས་ལུགས་གཏན་ནས་ཁས་མི་ལེན་པའི་རྒྱང་འཕེན་པ། འོ་འདི་མོ་གི་ཕྱི་རོལ་གྱི་ད་གི་སོ་ཟིག་གི་ལྟ་བ་མི་འདྲ་བ་སྣ་ཚོགས་ཟིག་གི་དགག་སྒྲུབ་ར་དོགས་སློང་དེའི་ཁྲོད་ནས་ད་ནང་པ་སངས་རྒྱས་པའི་པཎྜི་ཏ་རྣམས་ནས་ཀྱང་ད་རིག་པའི་རྣམ་གྲངས་མཐའ་ཡས་པའི་སྟེང་ནས་རང་གི་གི་སོ་ཡིན་ཟིག་གི་ན་རིག་གཞུང་དང་མཚན་ཉིད་རིག་པའི་ལྟ་བ་ཟིག་མ་ལག་ཚང་བ་ཟིག་གི་ཐོག་ནས་ད་དེ་རིགས་ནི་གཏན་ལ་ཕབ་ན་ད་ད་ལྟ་བར་དུ་ཡོང་ཟིག་དེ་ཡོང་ནས་ལམ་ལུགས་དེའི་འོག་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་བསམ་བློའི་བླང་བྱ་གི་ཐོག་ནས་དངོས་གནས་དྲང་གནས་ཀྱི་དོན་ངོ་བོའི་ཐོག་ནས་སེམས་ཅན་མང་ཟིག་གི་བསམ་པའི་ནང་ཕན་ཐོགས་ཡོང་མྱོང་ནས་གནས་ཚུལ་དེ་མོ་ཡོང་ཟིག་ཟེར། ད་བོད་ནས་ཐེངས་དང་པོ་ད་ནང་པ་སངས་རྒྱས་པའི་ཆོས་ལུགས་དག་གདན་འདྲེན་ཞུ་རྒྱུ་དེ་ར་མང་ཚོགས་ཀྱི་ནང་ནས་ཚུར་ཡོང་ནི་མིན་ནས་ད་རྒྱལ་རབས་གཞུང་གི་སྟེང་ནས་ཆི་ཟིག་དགོས་ནི་རེད་གོ། ད་ཆོས་ལུགས་དེ་རྒྱ་གར་ནས་ཚུར་ནང་འདྲེན་ཡིན་ཟིག་ཟེར་ནི། དེའི་ཐེངས་དང་པོ་ནས་ཆོས་ལུགས་དང་རྒྱལ་པོ་གཉིས་ཀྱི་བར་འབྲེལ་བ་ཟིག་གྲུབ་བྱེད་ཀྱི་ཐོག་མའི་ཆ་རྐྱེན་ཡིན་དགོས་རྒྱུ་ད་ནང་པ་སངས་རྒྱས་པའི་ཆོས་ལུགས་དེ་རྒྱ་གར་ནས་ཧི་མ་ལའི་ཕྱི་རོལ་ནས་ཚུར་ནང་ལེན་ནོ་ད་ཐེངས་དང་པོ་ད་རྒྱལ་རབས་གཞུང་འབྲེལ་གྱི་ཐོག་ནས་ཡོང་ཟིག་དེ་ཆོས་ལུགས་དང་འཇིག་རྟེན་ད་ཆབ་སྲིད་གཉིས་ཀྱི་བར་འབྲེལ་བ་ཟིག་ཆགས་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་ཟིག་རེད། འོན་ཀྱང་བཙན་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ད་བཙན་པོའི་དུས་རབས་ལྟ་བུ་ཟིག་ཡིན་ན་ཆོས་དང་འཇིག་རྟེན་གཉིས་ཀྱི་ཡང་རྩ་བའི་ལམ་ཁ་ནས་ཆོས་སྲིད་ཁ་ཁ་རེད། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་གྲུབ་མེད་གི། དཔེ་འཇོག་པ་ཡིན་ན་བཙན་པོ་སྲོང་བཙན་སྒམ་པོ་ལྟ་བུ་ཟིག་ཡིན་ན་ད་སྲོང་བཙན་སྒམ་པོའི་ཕྱི་སོ་ནས་ནང་པའི་ཆོས་ལུགས་དེ་ནང་ང་འདྲེན་དགོས་ནི་ད་དགོངས་གཞི་ནི་འགྲོ་ཆི་ཟིག་ཡིན་ད་ད་རུང་གི་ཆོས་གསལ་བོ་ཟིག་བཤད་ཐུབ་དཀའ་གི་ར། འོན་ཀྱང་ད་ཡ་མཚན་ས་ཟིག་ནི་ཆི་ཟིག་རེད་ཟེར་ན་བཙན་པོ་སྲོང་བཙན་སྒམ་པོའི་རིག་གནས་སྒམ་འགྱུར་གྱི་སྙིང་སྟོབས་རེད། བཙན་པོ་སྲོང་བཙན་སྒམ་པོ་ཁིར་གི་སྔ་ན་ཡོད་ནི་ཆོས་ལུགས་ཆི་ཟིག་རེད། བོན་པོའི་ཆོས་ལུགས་རེད། ཡིན་ན་ད་འཇིག་རྟེན་གྱི་མྱི་འདི་སུ་ཟིག་ཡིན་ཟེར་ན་ཆོས་ལུགས་ཟིག་ག་ཞུགས་ནས་བཟུང་ནས་ཆོས་ལུགས་དེའི་ཐོག་ཁིར་གི་ཟིག་དུང་ཞེན་ཟིག་ར་མཁྲེགས་འཛིན་ཟེར་རྒྱུ་ད་མྱི་མང་ཆེ་བ་ཟིག་གི་ཆོས་ཉིད་རེད། འོན་ཀྱང་བཙན་པོ་སྲོང་བཙན་སྒམ་པོས་རང་ཉིད་ཀྱི་གདོད་མའི་ཆོས་ལུགས་ཀྱི་ཐོག་ཨུ་ཚུགས་མ་བརྒྱབ་ཕྱི་སོ་ནས་ཆོས་ལུགས་གསར་བ་ཟིག་ནང་ཡོང་ཡོང་ནས་མི་ཚད་ཆོས་ལུགས་གཉིས་ཀ་ར་ཧར་ཚུར་ར་འགལ་རྩོད་འོང་ག་མ་ཅིག་ག་ད་ཉམས་ཉེས་ཀྱི་ཁོར་ཡུག་ཟིག་གི་ངང་ནས་ད་དར་སྤེལ་ར་བཏང་། ཡིན་ནའང་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་རིང་ནས་བཟུང་སྟེ་ད་ང་རང་འཐབ་རྩོད་ནས་འགྲོ་བ་དུ་ཙི་གེ་ཟིག་ཡོང་ནི་སྲོང་བཙན་གྱི་རིང་ཡོད་ནོ་གི་རིག་གནས་སྒམ་འགྱུར་གྱི་ཁོར་ཡུག་ནས་འགྲོ་བའི་ཐོག་ཆག་གྲུམ་ཙི་གེ་ཟིག་ཤོར་སོང་། ཆག་གྲུམ་དུ་ཤོར་གི་ཤོར་གི་ད་འགལ་བ་ད་ཧ་ར་ཧ་ར་ཧ་ར་སོང་ནི་ད་མཐའ་མཇུག་བོད་བཙན་པོའི་རྒྱལ་ཁབ་འཐོར་རྒྱུ་ད་རྐྱེན་དེ་མོ་ཟིག་ལ་ལོག་སོང་། ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཆོས་སྲིད་ཟུང་འབྲེལ་འདི་སྐོར་ཧ་ཅང་གི་རྒྱས་པ་ཡོད་གི། ད་ང་མང་ཟིག་བཤད་དགོས་ཀྱི་རྒྱུ་མཚན་མེད་གི། དེ་ནས་བཟུང་སྟེ་ད་དུས་རབས་13པའི་ནང་རེད། དུས་རབས་13པའི་ནང་ད་ས་སྐྱ་པའི་དུས་རབས་སོག་པོའི་དམག་དཔུང་གི་རྒྱབ་སྐྱོར་ར་བརྟེན་ན་ད་ས་སྐྱ་པའི་གྲུབ་མཐའ་གི་བོད་ཀྱི་དབང་ཆི་ཟིག་དགོས་ནོ་གི་ཆབ་སྲིད་ད་ཡོངས་རྫོགས་དབང་སྒྱུར་རེད་རྒྱུ་ཐེངས་དང་པོ་གི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་བཙུགས། དེ་བཙུགས་ནི་ད་ཕལ་ཆེར་51གྱི་བར་དུ་རེད་ན་ད་50འི་བར་དུ་རེད། དེའི་བར་དུ་ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་དེ་རིགས་རྒྱུན་སྐྱོང་ནས་ཡོང་ནི་རེད། ད་དེ་ཡིན་ན་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་རྒྱུན་སྐྱོང་ཡིན་ནོ་ད་གི་སུ་འདི་རིགས་བསམ་བློ་བཏང་ནས་ལོ་རྒྱུས་ཧ་ར་ཕྱིར་རྟོག་ཡེད་ཟིག་གི་ལམ་ལུགས་འདི་འགྲིག་ཟིག་ན་མ་འགྲིག་ཟིག་ཟེར་ན་ད་སྡོམ་ཚིག་ཟིག་ག་གསལ་བོ་ཟིག་ཡིན་ནོ་ད་ལམ་ལུགས་འདི་ཟིག་གི་མ་འགྲིག་ཟིག་ལམ་ལུགས་འདིས་འཇིག་རྟེན་ལ་གནོད་པ་བཏང་ཡོད་ནི་མི་ཚད་གི་ཆོས་ལུགས་ལའང་གནོད་པ་བཏང་བཞག་ཆོས་དང་འཇིག་རྟེན་གཉིས་ཀ་རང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 ་གི་ས་ནས་ཡང་དག་པ་ཟིག་གནས་ཟིག་གི་རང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 ་ཐུན་མོང་མ་ཡིན་པའི་དགེ་མཚན་རེ་རེ་ར་མཛེས་སྡུག་རེ་རེ་ཡོད་གི། མི་འདྲ་རྒྱུ་གཉིས་བཙན་དུ་བསྲེས་བཞག་དུས་ན་གཉིས་ཀ་བརླག་འགྱོ་རྒྱུ་ཟིག་རེད་ཟེར་ནི་རེད། དེ་ཡིས་སོང་ན་ད་ཁ་སང་དེ་རིང་ཡིན་ན་ཡང་། འཇིག་རྟེན་འཇིག་རྟེན་དང་ཆོས་ཆོས་གི་མ་འོངས་པའི་ཆི་ཟིག་གོ་ནོར་གི་ལམ་ཁ་ཟིག་ག་འགྱོ་རྒྱུ་བོ་དེ་ད་ཐོག་མའི་ཆ་རྐྱེན་གི་སུ་ས་ནས་ཆི་ཟིག་འདང་དགོས་གི་ཟེར་ན་འདི་ལ་ཅིག་ད་ལྟ་བ་མཉམ་གནས་ཟིག་ར་བསམ་བློ་མཉམ་གནས་གི་ཁོར་ཡུག་ཟིག་ག་ཡག་པ་ཟིག་ཆགས་དགོས་གི། ང་ཆོས་ལུགས་པ་ཟིག་ཡིན་པའི་ངོས་ནས་ཆོས་ལུགས་རང་ཉིད་ཀྱི་མདུན་ལམ་ལ་བསམ་བློ་བཏང་ན་ད་ནང་པ་སངས་རྒྱས་པའི་ཆོས་ལུགས་རིག་གནས་ཟིག་ཡིན་ན་ད་མ་འོངས་པ་ཆི་ཟིག་གནས་དགོས་གི་ཟེར་ན་རྒྱལ་སྤྱིའི་ཅིག་ཆི་ཟིག་གོ་ནོར་གི་ཁ་སང་དེ་རིང་གི་ལྟ་བ་མཉམ་གནས་གི་རིག་གནས་གི་རྒྱབ་ལྗོངས་འདིའི་འོག་ནས་འདི་འགྱོ་དགོས་གི། ལྟ་བ་མཉམ་གནས་ཀྱི་རིག་གནས་ཀྱི་རྒྱབ་ལྗོངས་འདིའི་ནང་ནས་མི་འགྱོ་བ་ད་མི་རིགས་ཟིག་ཡིན་ན་ཆོས་ལུགས་གཅིག་མ་གཏོགས་རིག་གནས་གཞན་ཁྱོན་ནས་བསམ་བློ་ལྷུ་ལག་ཁྱོན་ནས་ཡོང་མི་ཆོག་ནི་འོ་འདི་མོ་ཟིག་གི་ལྟ་བ་འདི་བཟུང་ན་འདི་ཆོས་ལུགས་རང་ཉིད་ཀྱི་ངོས་ནས་མཚོན་སོང་ན་འཕེལ་རྒྱས་ཀྱི་ལམ་ཁ་འགག་སོང་ནི་ཟིན་པ་མ་གཏོགས་འཕེལ་རྒྱས་ཀྱི་ལམ་ཁ་ཟིག་འོ་འདི་ཟིག་མ་རེད། འོ་དེ་མོ་ཟིག་རེད་ཟེར་ད། ད་དེ་སོང་ན་ད་ཁ་སང་དེ་རིང་གི་གནས་སྟངས་འདིའི་ཐོག་ནས་ད་ང་ཆོ་དགོན་པའི་སྤྱི་ཚོགས་ནས་ཆ་བཞག་ན་ཟེར་དགོས་ནི་ར། ད་དགོན་པའི་སྤྱི་ཚོགས་ནས་ཆ་བཞག་ན། ད་གྲྭ་བ་མང་ང་ཟིག་གི་ཅིག་ཆོས་ལུགས་ཟེར་གི་འདུག་རྒྱུ་བོ་ད་ཅིག་ཆི་ཟིག་དགོས་ནི་རུང་འཇིག་རྟེན་ཐམས་ཅད། འོ་ད་དཔེར་ན་མི་རིགས་ལྟ་བུ་བོད་མི་རིགས་ལྟ་བུ་ཟིག་ག་ཆ་བཞག་ན་ནང་པའི་ཆོས་ལུགས་འདི་མི་རིགས་ཀྱི་ཕྱི་ནང་གསང་གསུམ་གྱི་ཆ་ཡོངས་སུ་རྫོགས་པ་འདི་ཆོས་ལུགས་འདི་གཅིག་པུའི་ཁྱབ་ཁོངས་ནས་ཧར་འདའ་མི་ཉན་ནི་རེད། ལྟ་ཚུལ་འདི་མོ་ཟིག་འཛིན་གི། ད་འདི་ལྟ་ཚུལ་འདི་ཟིག་གི་ནོར་འཁྲུལ་རེད་ཟེར་ནི་རེད་ཞིག་ནོར་འཁྲུལ་འདི་ཆི་ཟིག་གི་སྟེང་ནས་ནོར་འཁྲུལ་ཡིན་ཟེར་ན། རྩ་བའི་ཆ་ནས་ཆོས་ལུགས་ཟིག་ག་དད་མོས་ཡེད་མེད་ར་ལམ་ཁ་ཆི་ཟིག་ཞུགས་མི་ཞུགས་འདི་འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་ར་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་དབང་གི་ཐོག་འབྲེལ་བ་ཡོད་ནི་ཟིག་རེད། ད་དངོས་གནས་དྲང་གནས་ཀྱི་ཆོས་ལུགས་ཤ་ཚ་ནས་ཆོས་ལུགས་རྣམ་པར་དག་པ་ཟིག་སྒྲུབ་བསམ་ནི་ཟིག་ན་ཐམ་ངི་ཟེར་གི་འདུག་རྒྱུ། འཇིག་རྟེན་གྱི་ཕུན་ཚོགས་དོན་དུ་གཉེར་བའི་བསམ་བློ་སྤངས་ནས་འཇིག་རྟེན་གྱི་བསམ་བློ། འཇིག་རྟེན་གྱི་ཕུན་ཚོགས་ཆི་ཟིག་དགོས་ནི་གོ་ད་གི་སོང་ན་རྒྱབ་ཀྱིས་ཕྱོགས་པའི་ལྟ་བའི་རྨང་གཞི་དེའི་ཐོག་ནས་ད་ཆོས་ལུགས་རང་ཉིད་གཙང་མ་ཟིག་ཡང་དག་པ་ཟིག་ངོས་བཟུང་ན་ནང་པའི་ཆོས་ལུགས་ཀྱི་བྱམས་བརྩེ་ར་ཤེས་རབ་ཀྱི་སྙིང་སྟོབས་འདི་འགྲོ་བ་མིའི་བསམ་པའི་ནང་གི་ཆི་ཟིག་ཉམས་ལེན་གྱི་ཐོག་ད་ཕུན་སུམ་ཚོགས་པའི་ནུས་པ་འདོན་ཐུབ་བྱེད་ཀྱི། འོ་རིག་གནས་ཀྱི་ཆ་ཟིག་འདི་མོ་ཟིག་ཡོད་གི་ཟེར་ནི་རེད་ད། ང་ལྟ་བུ་ཟིག་ག་ཆ་བཞག་ན་ད་ཅིག་ཞིབ་འཇུག་པ་མ་རེད། འོ་དེ་གི་འདྲ་མི་འདྲ་གི་གནས་ཚུལ་འདྲ་མི་འདྲ་གི་ཐོག་ལྟ་རྒྱ་ར་གོ་རྒྱ་ཡངས་ནས་མཁས་པ་མ་རེད། འོན་ཀྱང་ད་རང་ཉིད་ཅིག་ཆི་ཟིག་ཡོང་ན་ད་ང་ཚོའི་ནང་པ་སངས་རྒྱས་པའི་ཆོས་གི་རང་ཉིད་སངས་རྒྱས་པའི་ཆོས་ཁས་ལེན་མཁན་ཡིན་ཟིག་གི་སྐྱེ་བ་སྔ་མའི་ལས་གི་ད་མཚམས་སྦྱོར་ཚུལ་ཟིག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་དགེ་སློང་ཟིག་གི་ལུས་བླངས། དེས་མི་ཚད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ནས་རིག་གཞུང་གི་ཐོག་ཅིག་ཉམས་ལེན་ཟིག་ར་ཙི་གེ་ཟིག་སློབ་གཉེར་བྱེད་རྒྱུའི་གོ་སྐབས་རག་ནི་མྱི་ཟིག་གི་ངོས་ནས་མཚོན་ན་རང་གི་ལག་གི་རིག་གནས་འདིའི་མདུན་ལམ་མ་སེམས་ཁུར་ཡེད་གི་ཡོད་ཟིག་རང་གི་ལག་གི་རིག་གནས་ནི་མདུན་ལམ་མ་སེམས་ཁུར་ཡེད་དགོས་ན། ད་ཆི་ཟིག་གི་སེམས་ཁུར་ཡེད་དགོས་གི་ཟེར་ན། ད་འདི་དུང་ཞེན་གི་ཆ་ཟིག་འདི་ན་ཨེ་འདྲེས་ནི་རེད་ཟེར་ན་འདྲེས་ནི་རེད། ང་མི་འདྲེས་ཟེར་ན་རྫུན་ཡིན་ནི་རེད་ཡ། ཡིན་ཀྱང་ད་མ་འོངས་པ་ན་ནང་པ་སངས་རྒྱས་པའི་ཆོས་ལུགས་འདི་འཇིག་རྟེན་འདི་ཙི་གེ་ཟིག་གནས་ན། ད་ཁ་སང་དེ་རིང་འཛམ་བུ་གླིང་གི་དངོས་པོའི་ལོངས་སྤྱོད་ཕུན་སུམ་ཚོགས་པའི་དུས་ཚོད་ཀྱི་ནང་མྱི་ཐམས་ཅད་པོ་ཡང་བསམ་པའི་ནང་གང་ལ་གང་འཚམ་གྱི་དཀའ་ངལ་དྲ་ཡོངས་སུ་རྫོགས་པ་ཡོང་གོ་ནི་སྤྱི་ཚོགས་ནི་ནང་རིག་གནས་འདི་གནས་རིན་ཟིག་ཡོད་གི་བསམ་འདུག་གི་ད། རིག་གནས་འདི་གནས་རིན་ཟིག་ཡོད་ན་རིག་གནས་འདི་ཆི་ཟིག་གནས་དགོས་གི་ཟེར་ན་རིག་གནས་རང་གི་ས་ནས་ཙི་གེ་ཟིག་གཙང་མ་ཟེར་རྒྱུ་དེ་གལ་ཆེན་པོ་རེད། ད་གཙང་མ་ཆི་ཟིག་གི་མྱིང་གཙང་མ་རེད་ཟེར་ན། ད་སྐུལ་ཚིག་འདྲ་གི་སྟེང་འདུག་ས་བོ་དེ་ནས་བསྡད་ནས་ཧར་སྒོ་མི་སྒོ་གཉིས་ཀྱི་ནང་རྒྱུག་གི་མ་བསྡད་ཙི་གེ་དེ་འགྲིག་གི་བསམ་འདུག་ད་བོད་ཀྱི་གྲྭ་བ་ཐམས་ཅད་ཀྱི་ཅིག་མི་རིགས་ཀྱི་ལ་རྒྱ་ཡིན། མི་རིགས་ཀྱི་ལ་རྒྱ་རེད་གོ་ན་ན་འདྲ། ད་སྐད་ཆ་ཟིག་ག་ཅིག་གི་བསམ་བློ་ཅིག་བཅིངས་འགྲོལ་ཡེད་གོ་ན་ན་འདྲ། ད་སྒོ་ཕྱེ་གོ་ན་ན་འདྲ། རྣམ་གྲངས་མང་ཟིག་གི་ཐོག་ནས་རང་གི་རིག་གནས་ར་རང་གི་རིག་གནས་མདུན་ལམ་གི་ཐོག་ཁ་སང་ཟིག་གི་གཏོར་བརླག་ཡག་གི་ཟེར་ན་ང་བསམ་ཚུལ་ཡིན་ན། ཁྱོད་དངོས་གནས་དྲང་གནས་ཀྱི་མི་རིགས་ཀ་ཤ་ཚ་མཁན་ཟིག་ར་མི་རིགས་ཀ་བསམ་བློ་གཏོང་མཁན་ཟིག་ཡིན་ན། འཇིག་རྟེན་པ་འཇིག་རྟེན་པའི་བསམ་བློ་ར་ལྟ་བ་འཇིག་རྟེན་པའི་ཅིག་ཆི་ཟིག་གོ་སོང་ན་འཚོལ་སྙེག་གི་དམིགས་ཡུལ་རྒྱ་ཆེན་པོ་ཟིག་ཡོད་པ། འོ་དེའི་མདུན་ལམ་མ་བཀག་རྒྱུ་མ་ཡེད། རང་གི་ལག་གི་རིག་གནས་འདི་གཙང་མ་ཟིག་སོང་། རང་རང་གི་ས་ཚིགས་གི་བསྡད་ཚིག་གི་མི་རིགས་ལ་ཕན་ཐོགས་པར་མ་ཟད་རང་ཉིད་ལ་ཕན་ཐོགས་པ་འགྲོ་བ་མིའི་རིགས་ལའང་ཕན་ཐོགས་ཡོད་གི། དེ་ཡིན་ན་ད་དཔེར་ན། འུ་ཚོ་འདི་མོ་ཟིག་ཐོན་དགོས་རྐྱེན་གི་ཐོག་མའི་རྒྱུ་རྐྱེན་དེ་གོང་ནས་བཤད་རྒྱུ་ཆོས་རིག་ཟུང་འབྲེལ་གི་ལམ་ལུགས་ཀྱི་བརྒྱུད་རིམ་གི་ཐོག་ནས་ཕྱིར་ར་ཡོང་ནི་རེད་ཟེར་ནི་རེད། དེ་ཡིན་ན་ད་ཆོས་རིག་ཟུང་འབྲེལ་གི་ལོ་ངོ་700་ལྷག་གི་བརྒྱུད་རིམ་གི་འུ་ཚོ་ཡིན་ཚིག་གི་ན་བག་ཆགས་འདི་དུས་ཚོད་ཐུང་ཐུང་ཟིག་གི་ནང་འདིར་ཡིན་ནི། ད་ལྟ་ད་སངས་རྒྱས་རྒྱུ་རེད་ཟེར་ན་ད་སླ་མོ་ཟིག་གཏན་ནས་མ་རེད། ད་ལྟ་སླ་མོ་ཟིག་མིན་ཆེ་པོ་ཆི་ཟེར་ན་ངེས་པར་དུ་ལོ་རྒྱུས་ཀྱི་དགེ་སྐྱོན་ལ་བསམ་བློ་གཏང་དགོས་གི། ལོ་རྒྱུས་ཀྱི་དགེ་སྐྱོན་ལ་བསམ་བློ་བཏང་ན་ལོ་རྒྱུས་ལ་ཕྱིར་རྟོག་ཡེད་དགོས་གི། ལོ་རྒྱུས་ལ་ཕྱིར་རྟོག་ཡེད་ན་ད་ཆོས་རིག་ཟུང་འབྲེལ་གྱི་ནང་ད་གྲྭ་བ་གི་སོང་རྒྱལ་པོ་འཛིན་རྒྱུ་ར་ད་དབང་ཆ་འཛིན་རྒྱུ་ད་དམག་གི་དཔོན་པོ་ཡེད་རྒྱུ་དེ་རེད། སྟོན་པ་བཅོམ་ལྡན་འདས་ཀྱི་འདུལ་བ་གི་ནང་ཆི་ཟིག་བཤད་དོན་རེད་ཟེར་ན། སྐྱེས་ལྡན་དགེ་སློང་རྒྱལ་པོའི་ཕོ་བྲང་ང་སོང་ནས་ཞག་གཅིག་ག་བསྡད་ན་སྐྱ་རེངས་ཤར་བ་དང་མཉམ་དུ། ཕོ་བྲང་དུ་ཉལ་བའི་ལྟུང་བྱེད་གསུངས་ནི་རེད། ཕོ་བྲང་དུ་ཉལ་བའི་ལྟུང་བྱེད། ཕོ་བྲང་གི་ནང་སོང་ཞག་གཅིག་ག་བསྡད་ན་སྐྱ་རེངས་ཤར་ན་འདུག་མི་ཆོག་གི། སྐྱེས་ལྡན་དགེ་སློང་གི་སོང་དམག་ག་འདི་རིགས་བལྟས་ཞག་གཅིག་ག་དམག་ལ་ལྟ་བའི་ལྟུང་བྱེད་བྱུང་བ། ད་སངས་རྒྱས་ཁུར་གི་རྩ་བའི་ཆོས་ལུགས་དེ་འདི་མོ་ཟིག་ཡིན་པའི་ཐོག་ནས། དེའི་སྟེང་ནས་མ་བསྡད་དེ་ཟེར་གོ་ན། ད་ཕོ་བྲང་གི་ནང་སོང་ན་འཕྲུལ་གྱི་བློན་ཆེན་ཚོ་ར་གོ་ས་གསོལ་གོ་ན་ན་འདྲ། སོང་ན་ད་དམག་དཔོན་ཡེད་གོ་ན་ན་འདྲ། སོང་ན་རྒྱལ་པོ་ཡེད་གོ་ན་ན་འདྲ། འདིའི་ལམ་ལུགས་འདི་ཆི་ཟིག་རེད་ཟེར་ན། འདིའི་ལམ་ལུགས་འདི་བསྐྲུན་པ་པོ་དག་གི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གནས་མ་ཡིན་པའི་ལམ་ཁ་ཟིག་ག་ཁྲིད་སོང་ནོ་དེ་གསལ་བོ་རེད་ཟེར། དཔེ་འཇོག་པ་ཡིན་ན། བཙན་པོ་མུ་ནེ་བཙན་པོའི་སྐུ་རིང་། ད་བློན་ཆེན་རྨེ་རུ་མཚན་ཅན་པོའི་སྐོར་དེར་ཡ། ད་ཧྲིག་གི་བློན་ཆེན་ཚོ་ར་སོང་ནི་ད། ཕོ་བྲང་གི་ནང་སོང་ནས་གོ་གནས་གསོལ་ནི་ལོ་རྒྱུས་ད་འུ་ཚོའི་ལོ་རྒྱུས་དེབ་ཐེར་གི་ནང་དངོས་སུ་རིག་རྒྱུ་ཡོད་གི། ད་རྒྱ་གར་ནས་འཇིག་རྟེན་པའི་སྤྱི་ཚོགས་ལས་ཟུར་དུ་ཕྱིན་ནས་སེམས་ཀྱི་ཞི་བ་འཚོལ་བའི་རབ་བྱུང་གི་སྡེ། བོད་དུ་བཙན་པོའི་ཕོ་བྲང་ནང་སོང་ནས་ད་སྲིད་ཀྱི་བློན་ཆེན་ཚོ་ར་གོ་གནས་གསོལ་ནས་སྡེ་ཁག་ཟིག་ལོག་སོང་ཟིག་ད་དེའི་མཇུག་འབྲས་ད་ཁ་སང་དེ་རིང་གི་མཇུག་འབྲས་འདི་མཐོང་བ་རེད། ད་དེ་གི་རྣམ་པ་ལྷན་རྒྱས་ངས་ཆི་ཟིག་བཤད་བསམ་གི་ཡོད་ཟེར་ན། ང་རང་ཉིད་ཆོས་ལུགས་པ་ཟིག་ཡིན་པའི་ངོས་ནས་རྣམ་པ་ཀུན་ཏུ་ཆོས་ལུགས་ཀྱི་དང་འབྲེལ་བའི་ད་འདས་པའི་ལོ་རྒྱུས་ཡིན་ན་འདྲ་གི། ད་ལྟའི་གནས་བབ་ཡིན་ན་འདྲ་གི། མ་འོངས་པའི་འཕེལ་ཕྱོགས་ཡིན་ན་འདྲ་གི། ད་དེ་བསམ་བློ་གཏང་གི་ཡོད། འོ་དེ་བསམ་བློ་ཆི་ཟིག་གི་གཏང་གི་ཡོད་ཟེར་ན། ད་འདས་ཟིན་པའི་ལོ་རྒྱུས་ལོ་ངོ་700 ད་ལོ་ངོ་1300་ལྷག་གི་ནང་བསྟན་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་བརྒྱུད་རིམ་ཁྲོད་ན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནང་བཞིན་འདི་འདྲ་གྲུབ་མཐའ་རིས་མེད་ཀྱི་ཁྲོད་ནས་མྱི་སྒེར་གྱི་སྟེང་ནས་ང་ཚོའི་ནང་པ་སངས་རྒྱས་པ་རང་གི་བཟང་ངན་ཐག་གཅོད་ཀྱི་ཐོག་ནས་ལྟ་ཚུལ་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་བོ་བྱུང་ཡོད་གི། འོ་སྐྱེས་བུ་དམ་པ་དེ་དག་གི་ལྟ་བ་ར་ཉམས་ལེན་ཡང་དག་པའི་ཆོས་ལུགས་ཀྱི་བླང་བྱ་དེ་ཡིན་ན་ང་ཚོས་མ་འོངས་པ་ན་རྒྱུན་འཛིན་ཡེད་རྒྱུ་ཡིན། དེ་དང་ཆབས་ཅིག་ཏུ་ཡང་ལོ་རྒྱུས་ཀྱི་ངོས་གཞན་ཟིག་ནས་བལྟས་ཚེ་གི། ད་ཆབ་སྲིད་ཀྱི་ངོ་རུ་ཆགས་བསྡད་པའི་ཆོས་ལུགས་ཀྱི་ད་ལམ་ལུགས་སུ་བཟུང་ནས་མི་ཚད། ད་དེ་དང་འབྲེལ་བའི་བག་ཆགས་དང་དེ་དང་འབྲེལ་བའི་ལས་ཀ་མང་ཟིག་ཁ་སང་དེ་རིང་སྤྱི་ཚོགས་ནང་གང་ལ་གང་འཚམ་ཆགས་འདུག་གི། ད་འདི་ཐམས་ཅད་པོ་མཐའ་གཅིག་ཏུ་ངོ་རྒོལ་གྱི་ཡུལ་དུ་བཟུང་ན་མ་འོངས་པ་ན་ཆོས་ལུགས་ཆོས་ལུགས་ཀྱི་ས་ནས་ཚིག་ཟིག་གཙང་མ་ཟིག་ནས་ཨེ་ཐུབ་བསམ་རྒྱུ། འོ་དེ་ནི་ཟིག་གི་ལྟ་བ་གི་ཐོག་ལྟ་བ་ཟིན་ན་འདྲ་གི། ད་བསམ་ཚུལ་ཟིག་བསམ་པའི་ནང་བསམ་འདོད་འདྲ། བསམ་ཚུལ་ད་རུང་བསམ་ཚུལ་ཙམ་རེད། ད་གི་སུ་སྲོལ་རྒྱུན་གི་ཅིག་ཧ་ཅང་གི་རྔམ་མཐུག་པའི་ཅིག་བསམ་བློའི་འདུ་ཤེས་ཀྱི་ཁྲོད་ནས་ད་བསམ་ཚུལ་ཆུང་ཆུང་ཟིག་དུས་ཚོད་ཐུང་ཐུང་ཟིག་གི་ནང་གྲུབ་འབྲས་ཡོང་རྒྱུ་ཧ་ཅང་གི་དཀའ་མོ་རེད། ཡིན་ན་ཡང་ད་མྱི་སུ་ཟིག་གི་ཅིག་ད་ཆོས་སྲིད་གཉིས་ཀའི་ད་ཆི་ཟིག་དགོས་ནོ་གོ། ཆོས་སྲིད་གཉིས་ཀ་དེ་རྦད་དེ་གི་སུ་ཡིན་ན་ད་འདི་ན་འགལ་འབྲེལ་ཟིན་ནས་བཤད་གོ་གི། ཆོས་སྲིད་གཉིས་ཀའི་བར་འབྲེལ་བ་གཏན་ནས་མེད་ནི་རེད་ཟེར་ན་འབྲེལ་བ་གཏན་ནས་མེད་ནི་ཡང་མ་རེད། ད་འཇིག་རྟེན་པ་ཡིན་ན་ར་མཐར་ཐུག་ན་ཅིག་མི་གཞི་ཡ་རབས་ཟིག་ར་ཁི་མི་གཞི་ཚུགས་ཐུབ་ཟིག་ཅིག་ཡ་རབས་སྤྱོད་བཟང་ཟིག་ཡོང་རྒྱུ་དེ་ཁུར་གི་མྱི་གི་ནང་གི་ཅིག་གཙོ་བོ་ཟིག་རེད། ཆོས་ལུགས་པ་ཟིག་ཡིན་ན་ཡང་ཅིག་ཐོག་མར་ཁུར་གི་ཅིག་མི་གཞི་གི་ཐོག་ནས་ཅིག་ཡ་རབས་སྤྱོད་བཟང་ཟིག་ཡོང་རྒྱུ་དེ་གཙོ་བོ་རེད། འབྲེལ་བའི་ཆ་ནས་ཆོས་ལུགས་ཀྱི་ནང་གི་བྱམས་བརྩེའི་སྙིང་སྟོབས་ཡིན་ན་ཆོས་ལུགས་ཡིན་ན་འཇིག་རྟེན་པ་ན་ཐུན་མོང་གི་ཉམས་སུ་ལེན་ཆོག་རྒྱུ་འདི་མོ་ཟིག་རེད། ད་མཐར་ཐུག་སོང་ན་ད་འདི་ཅན་པོའི་འབྲེལ་བའི་ཆ་ཡོད་ན་ཡང་འོན་ཀྱང་རྩ་བའི་ཆ་ནས་འགལ་བའི་ཆ་ཅི་ཟེར་ན་དམིགས་ཡུལ་རྦད་དེ་འགལ་བ་རེད། ད་འགྱོ་ས་བོའི་ལམ་ཁ། འགྱོ་ས་བོའི་ལམ་ཁ། དམིགས་ཡུལ་རྦད་དེ་འགལ་བ་ཡིན་པ་དེ་ད་ང་ཅག་གིས་ སྟོན་པ་ཤཱཀྱ་ཐུབ་པའི་གི་ལོ་རྒྱུས་ཀྱི་ཐོག་ནས་ད་གི་སོ་ཡིན་ཟེར་གི་ན་གསལ་བཤད་འདྲ་གི་ནང་བརྒྱབ་ཚར་ནི་རེད། དེ་ཡིན་ན་ད་ལོ་ངོ་700་ལྷག་གི་ཆོས་རིག་ཟུང་འབྲེལ་གྱི་ལམ་ལུགས་ཀྱི་སྟེང་ནས། ད་ཆོས་ལུགས་པ་རང་གི་ད་ཅིག་ཆི་ཟིག་དགོས་ནི་རེད་གོ་ད། རང་ཉིད་ཀྱི་ཅིག་གྲུབ་མཐའི་ཁེ་དབང་ར་རང་ཉིད་ཀྱི་མྱི་སྒེར་གྱི་ཅིག་མཚན་སྙན་ད་ད་དེ་མོ་ཟིག་གི་ཆི་ཟིག་དགོས་ནོ་བསམ་བློ་གི་དམིགས་ཡུལ་གྱི་ཐོག་ནས་ད་མི་རིགས་འདིའི་ཐོག་ཡིན་ད་ཅིག་གནོད་པའི་ལས་ཟིག་མང་ཟིག་ཡོང་ནོ་འདི་སེམས་ནང་ནས་འགྱོད་སེམས་བསྟན་རྒྱུ་བཤགས་པ་ཡེད་རྒྱུ། འགྱོད་སེམས་དེའི་ཐོག་ནས་ད་མ་འོངས་པ་ན་ལམ་ཁ་དེ་མོ་ཟིག་གཏན་ནས་མི་འགྱོ་རྒྱུ། བསམ་བློ་འདི་ད་ང་ལྟ་བུ་ཟིག་ན་ང་བསམ་ཚུལ་ཡིན། ཨོ་ད་དེ་མོ་ཟིག་རེད། ད་དེ་ནས་ད་ཁ་སང་དེ་རིང་གི་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་ཅིག་བཤད་འཇོག་ད་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་བཤད་ན་ཟེར་དགོས་ནི་ར། ད་ཅིག་གྲྭ་བ་སྐོར་ཟིག་གི་གྲྭ་བ་སྐོར་ཟིག་གི་ད་ཅིག་གི་སོ་ཡིན་ཟེར་གི་ན་ད་བསམ་བློ་ཟིག་གི་བཅིངས་འགྲོལ་ཡིན་ཟེར་གི་ད་ཡུལ་དུས་དུས་རབས་དང་བསྟུན་པ་ཡིན་ཟེར་གོ། ཁོ་དུས་རབས་དང་བསྟུན་པ་ཡིན་ཚུལ་གྱི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཨོ་ད་འཇིག་རྟེན་པ་གི་ཆི་ཟེར་ན་ཁོ་ར་དེ་ཡིན། འཇིག་རྟེན་པ་གི་ད་ལམ་ཁ་གང་ཟིག་ག་སོང་ན་འཇིག་རྟེན་པ་གི་གློག་བརྙན་འཁྲབ་ན་ང་ར་གློག་བརྙན་འཁྲབ་པ་ཟེར། འཇིག་རྟེན་པའི་གླུ་བླངས་ན་ང་ར་གླུ་ལེན་ཟེར། འཇིག་རྟེན་པའི་སྙན་ངག་བྲིས་ཟིག་ང་ར་སྙན་ངག་འབྲི་ཟེར། ད་འདི་ཡིན་ཟེར་གི་ནི་སྟོན་པ་བཅོམ་ལྡན་འདས་གི་ལོ་ངོ་2500་སྔོན་ནས་སྐད་ཆ་གཅིག་བཤད་དོན་ནི་ཆི་ཟིག་རེད་ཟེར་ན། ངའི་བསྟན་པ་འདི་སེང་གེ་ལྟ་བུ་ཡིན་ཟེར། སེང་གེ་ལྟ་བུ་ཡིན་ན་ཕྱི་རོལ་གྱི་གཅན་གཟན་གང་ཟིག་ག་སྐྲག་མི་དགོས་ར། ནང་གི་འབུ་སྲིན་གི་ཟ་ཡི་ད་འདི་ཤི་འགྱོ་བ་ཟེར། སློབ་མ་ཆོས་ངོས་འཛིན་ཐེབས་རྒྱུ་ཟིག་འདི་ཅན་པོ་དེ་ཆོས་ལུགས་ཀྱི་མཚམས་སོ་མི་སྣ་ཟིག་ར་ཆོས་ལུགས་ཀྱི་ནང་གི་ཕུན་སུམ་ཚོགས་པ་ཟིག་ངོས་འཛིན་དགོས་ན་དེ་ནོར་འཁྲུལ་རེད། འདིའི་འཇིག་རྟེན་ནམ་མདུན་ལམ་བཀག་རྡོ་ཡིན་ནི་མི་ཚད་ད་ཆོས་ལུགས་རང་ཉིད་དང་བཅས་ད་དགའ་ལོག་སྦྱང་སྦྱོང་ནུས་གྲངས་དེ་རེད། ཤེས་ག་དེ་གཉིས་ཀ་ད་རྦད་དེ་ལམ་ཁ་མི་འདྲ་གཉིས་ར། ད་ལམ་ཁ་མི་འདྲ་གཉིས་ཀྱི་ཐོག་ནས་གཅིག་རེད། གཉིས་ཀྱི་ཐོག་ནས་ད་ཅིག་ད་དྲང་མོ་བཤད་སོང་ན་ཆོས་ལུགས་རང་ཉིད་ཀྱི་ནང་དོན་གྱི་སྟེང་ཅིག་མི་རིགས་ཀྱི་དབྱེ་བ་འདྲ་འགྲོ། མི་རིགས་ཀྱི་དབྱེ་བ་འདྲ་འདྲ་ད་ཅིག་ཨོ་དེ་མོ་གི་སོ་ཡིན་ཟིག་གི་ན་ཁིར་གི་བླང་བྱ་གི་ཐོག་མི་རིགས་ཀྱི་དབྱེ་བ་ར་དེ་ཡོད་ནི་མ་རེད། ད་མྱི་སྐོར་ཟིག་གི་ཅིག་མི་རིགས་ཀྱི་ལ་རྒྱ་འཛིན་གོ་ནི་དང་ནི་མི་རིགས་ཀྱི་སློབ་གསོའི་ལས་དོན་ལས་གོ་ན་ན་མི་རིགས་ཀྱི་ཆབ་སྲིད་ལས་དོན་ལས་གོ་ན་ན་ད་རབ་བྱུང་གི་སྡེ་གི་ཟེར་གོ་ནི་ར། ད་དེ་ཅན་པོ་དེ་ཡིན་ན་ཅིག་ད་གོང་ནས་བཤད་པ་ནང་བཞིན་གི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ཧ་ཅང་གི་ཆོས་ལུགས་རང་ཉིད་ཀྱི་བླང་བྱ་དང་མི་མཐུན་པ་རེད། ད་ལོ་རྒྱུས་ཀྱི་སྟེང་ནས་ང་ནམ་རྒྱུན་འདི་རིགས་བཤད་གི་བསྡད་ཙི་གི་ཙི་གེ་ཟིག་ཅིག་མྱི་མང་ཟིག་ག་སྐྱོན་བརྗོད་ཡེད་རྒྱུ་ད་ཧ་ཅང་གི་མང་བྱུང་ནི་འདི་ཟིག་རེད། ད་དཔེ་མཚོན་གཙོ་བོ་ཟིག་གི་ཆ་ནས་གི་སུ་བཞག་ན། འུ་ཚོའི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་ཅིག་མི་རིགས་ཧྲིལ་བོའི་ཉེན་ཁ་ཐུག་རྒྱུ་གི་གནད་འགག་མང་ཟིག་གི་རིང་ཆོས་ལུགས་ཀྱི་སྣེ་ཁྲིད་ཡིན་ནི་ཆབ་སྲིད་ཀྱི་སྡེ་ཁག་དེ་བསམ་བློ་ཆི་ཟིག་ཡོད་ནི་རེད་ཟེར་ན། ཁིར་གི་སྲུང་སྐྱོབ་ཡེད་རྒྱུ་ར་ཁིར་གི་དམིགས་ཡུལ་གཏང་རྒྱུ་དེ་མཐར་ཐུག་སོང་ན་གྲུབ་མཐའ་གཅིག་ར་རིག་གནས་གཅིག་ད་ཆོས་ལུགས་གཅིག་ད་མ་གཏོགས་གཞན་པ་ཐམས་ཅད་པོ་ཁིར་གི་བློས་བཏང་རྒྱུ་ནི་རེད། ད་ཁྱེད་ཚོ་འཇིག་རྟེན་པའི་སློབ་གྲྭ་ཆེན་པོ་ཟིག་གི་ངོས་ནས་བསམ་བློ་བཏང་སོང་ཟིག་གི་ད་རྦད་དེ་ཆི་ཟིག་དགོས་ནི་རེད་བོ། ད་ཅིག་ནོར་འཁྲུལ་གི་བསམ་བློ་ཟིག་ར་ཆ་མི་ཚང་བའི་ལྟ་བ་ཟིག་ཆགས་བསྡད་ཡོད་པ་དེའི་ཐོག་ནས་ད་ཆོས་གི་འཇིག་རྟེན་མི་ཡོང་ནོ་ད་དེ་ན་བསམ་བློ་དེ་ན་ཆགས་བསྡད་ཡོད་གི་ཟིག་ཆོས་གི་འཇིག་རྟེན་མི་ཡོང་བ། དཔེ་བཞག་ན། དཔེ་བཞག་ན་ད་ཆོས་སྲིད་གཉིས་ཀའི་ཆི་ཟིག་དགོས་ནི་རེད་བོ། ད་གི་སོ་གི་གྲུབ་མཐའི་འགལ་རྩོད་འདྲ་འདྲ་བོ་ད་གཏམ་རྒྱུད་མི་འདྲ་གཉིས་ཀྱི་སྟེང་ནས་དཔེ་བཞག་ན། གཏམ་རྒྱུད་མི་འདྲ་གཉིས་ཀྱི་སྟེང་ནས་དཔེ་བཞག་ན། ལོ་ངོ་400་ལྷག་གི་སྔ་ན། ཞི་པ་ཡང་གི་ཧྥ་ལན་གི་ཐོག་བཙན་འཛུལ་རེ་གོ་ནི་སྐབས། ད་ཧྥ་ལན་གི་ས་ཆ་ཆ་ཚང་ཞི་པ་ཡང་གི་བཙན་འཛུལ་རེ་ལངས་ན་ད་ཧྥ་ལན་གི་མི་ཆོས་ད་དྲག་གི་དྲག་གི་ས་ཆ་བཞིན་བཞག་ན་མི་སྐྱོང་གི། འོ་ད་གཞན་པ་གི་དབང་ཆ་མང་ཟིག་གི་ཐོག་ད་བཙན་འཛུལ་རེ་དུས་དྲག་གི་དྲག་གི་ད་མི་སྐྱོང་གི་མི་སྐྱོང་གི། ད་མཐའ་མཇུག་ཚོང་ལས་ཀྱི་སྟེང་ནས་དཔལ་འབྱོར་གྱི་ཁེ་ཕན་གྱི་ཐོག་རྡོག་རྫིས་ཁྱེར་ཡོང་དུས་ད་མྱི་ཐམས་ཅད་ཀྱིས་ཨོ་ད་དེ་ངི་ཕོར་བ་རེད། ད་དེ་བླངས་སོང་དུས་ང་ཆ་གཏན་ནས་མི་འགྲིག་གི་ཟེར། ད་རྐང་ཐང་ཟིག་ཡར་ལངས་ན་ཚོང་བའི་སྣེ་ཁྲིད་པའི་གསར་བརྗེ་གི་ཐོག་ནས་ད་ཞི་པ་ཡང་གི་བཙན་འཛུལ་དེ་མཐར་སྐྲོད་ཡིན་ནི་རེད། ད་འཇིག་རྟེན་པའི་ཁིར་གི་དམིགས་ཡུལ་ད་ཁིར་གི་ཚེ་སྲོག་ད་ཁིར་གི་རིག་གནས་སྙིང་སྟོབས་འདྲ་འདྲ་གཙོ་བོ་ཡིན་ནི་སྟེང་གི་འཐབ་རྩོད་རེད། འུ་ཆོ་བོད་ལ་ཆ་འཇོག་པ་ཡིན་ན། 51ལོ་གི་ཞི་བའི་བཅོས་མར་གི་སྟེང་ནས་ཆ་བཞག་ན། སྐབས་དེ་དུས་གི་བོད་གི་མྱི་ཐམས་ཅད་གི་བསམ་པའི་ནང་ན་འདུག་རྒྱུ་ར་བསམ་པའི་ནང་གི་གཙོ་བོ་ཆི་ཟིག་རེད་ཟེར་ན། ཆོས་ལུགས་ཀྱི་དད་མོས་ར། ད་ཆོས་ལུགས་ཀྱི་གི་སོ་ཡིན་ཟིག་གི་ན་དབང་འཛིན་གི་བླ་མ་གི་གོ་གནས་རེད་ད། ད་མ་གཏོགས་གཞན་པ་ཆི་ཟིག་གི་ཆ་ནས་ན་ར་ད་ཆི་ཟིག་ཡིན་ན་ང་ཆོ་ཆ་རྐྱེན་ད་ཆོས་ཆི་ཟིག་ཡིན་ན་ང་ཁས་ལེན། འོ་ད་ཆོས་ལུགས་ཀྱི་དད་མོས་ར་ངེད་ཀ་ཆོས་ལུགས་ཀྱི་བླ་མའི་གོ་གནས་ཐུག་འདུག་ཁས་མི་ལེན། ལྟ་བ་དེ་ར་ལམ་ཕྱོགས་དེ་ད་འཇིག་རྟེན་སྐྱོང་བ་ཐུབ་གི་ཟེར་ན་ཁྱོད་ཉིད་མི་ཐུབ་གི་ཟེར་ནི་རེད་ཤེས་ག་ད་ལོ་རྒྱུས་ཀྱི་ཐོག་ནས་གི་ཅག་གི་དངོས་སུ་གི་མྱོང་ནི་མྱོང་བ་འདྲ་གི་དང་རེད། ད་དེ་ནས་ད་སྤྱིར་བཏང་གི་ང་སྐད་ཆ་འདྲི་འགྲོ་དེ་གི་ཆུ་ཅིག་ག་ཧ་ར་འཕྲོ་སི་ར་འཕྲོ་ནི་མཐའ་འདྲི་འགྲོ་ཅང་མ་འོ་ད་ར་ད་ཁ་བརྡ་འདྲི་འགྲོ་ནི་མི་ཐུང་ཐུང་ཟེར་ན་དེ་རིང་སློབ་མ་ཆོ་ར་གཙོ་བོ་གཙོ་བོ་དྲི་བ་གི་ལམ་ནས་བགྲོ་གླེང་ཡེད་རྒྱུའི་དུས་ཚོད་མང་ང་ཟིག་བཞག་ན་ད་འཆད་ཁྲིད་ཀྱི་རྣམ་པ་ཟེར་ན་འདྲ་གི་ད་མདོར་བསྡུས་ཀྱི་ཆ་ནས་ད་སི་ར་རྡོག་རྡོག་གི་ཁྱེར་འོང་ན་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་སྙིང་པོ་དེ་སྟོང་པ་ཉིད་བདག་མེད་པའི་ལྟ་བ་ཡིན་ནོ་ར། འཇིག་རྟེན་པའི་ཕུན་སུམ་ཚོགས་པ་ར་འཇིག་རྟེན་པའི་རང་གི་བླང་བྱ་གི་སྙིང་པོ་ན་འགྲོ་དེ་བདག་གཅེས་འཛིན་གྱི་འདུ་ཤེས་ཀྱི་ཐོག་ནས་ཡོང་དགོས་དུས་དེ་གཉིས་ཐོག་མའི་གོམ་པ་སྤོ་ས་བོ་མི་འདྲ་བ་རེད། ད་མཐའ་མའི་དམིགས་ཡུལ་མི་འདྲ་བ་རེད། བར་གྱི་ལམ་ཡང་མི་འདྲ་བ་རེད། མི་འདྲ་བ་གཉིས་བཙན་གྱིས་ཤེས་སོང་ནས་དང་ནི་སུ་ཕམ་ཁ་རག་སོང་ནི་རེད། དེང་སང་མི་འདྲ་བ་གཉིས་ད་ཁ་ཁ་ཡིན་འགྱོ་རྒྱུ་རེད་ཟེར་ནི་རེད། དེ་མི་འགྱོ་ཐབས་མེད་རེད་ཟེར། ངེས་པར་དུ་འགྱོ་དགོས་ནི་རེད། དེ་མི་འགྱོ་ཟེར་མཁན་ནི་ཨུ་ཚུགས་རྒྱག་མཁན་སུ་དང་སུ་ཡིན་ན་དེ་འཇིག་རྟེན་མིའི་འཕེལ་རྒྱས་ལ་གནོད་པར་བྱེད་པར་མ་ཟད་ཆོས་ལུགས་རང་ཉིད་ཡང་ཕུང་བར་བྱེད་འཇུག་པ་ཟེར། ད་དེ་ཡིན་ན། མ་འོངས་པ་ན་ནང་པ་སངས་རྒྱས་པའི་བྱམས་བརྩེ་དང་ཤེས་རབ་ཀྱི་སྙིང་སྟོབས་འདི་འཇིག་རྟེན་ན་གནས་ན་བསམ་ནས་གི་དགོན་པའི་སྡེ་ར་རབ་བྱུང་གི་སྡེ་སུ་ཟིག་ཡོང་ན། ད་ཆོས་འཇིག་རྟེན་གཉིས་ཀ་ཁ་ཁ་ཡིན་ནོ་གཞི་རྩའི་ཆོས་ཉིད་ལ་གོ་བ་བླངས་བསྡད་ན་ད་ལམ་ཕྱོགས་སུ་ཙ་ཙི་གི་ད་དེ་གཉིས་ཀ་ཡག་པ་ཟིག་ཡོང་གི་ཟིག་ད་དེ་མོ་ཟིག་གི་ཆོས་དེ་རིང་ཆི་ཟིག་གོ་ནོ་གི་འདི་ནས་རང་བཤད་རྒྱུ་དུ་མདོར་བསྡུས་མདོར་བསྡུས་ཟིག་གི་མཚམས་ཀྱི་དུས་ཚོད་མང་ཕྱོགས་དུ་གི་ཅི་ཧར་ཚུར་ར་ད་ཁ་བརྡ་ར་བགྲོ་གླེང་གི་ཐོག་འཇོག་ཟིག་ད་སློབ་མ་ཚོ་དྲི་བ་ཡོད་ན་ཡ་ར། ད་སློབ་གྲོགས་ཚོ་དྲི་བ་རེ་འདྲི་རྒྱུ་ན་ཡ་ར་ཁོང་དྲི་བ་ཞིག་དེ་ཚུར་ལ་ཨ་ཚོ་བཤད་ཆོག་གི་ཟ་ན་གོ་སྐབས་ཅིག་མ་རེད། ཡ་དེ་ལ་ངས་འདི་ནས་ཞུ་ཐུབ་ཡོད། འདི་ནས་ད་ཁྱེད་རང་ཨ་ཁུ་སྒོ་ཤེས་རབ་རྒྱ་མཚོ་ཚང་མ་ར་དངོས་སུ་མར་མདོ་སྨད་ལ་ཡོང་། དེ་ནས་འདི་མི་ཤོང་པའི་སློབ་གྲྭ་ཆེན་མོ་ནང་ཡོང་འདུག་ནོ་བ་གི་ནང་ཐོག་པ་ནས་དགའ་བསུ་བྱས་ནས། དེ་ཅིག་གི་ང་འདིར་འདྲི་རྒྱུ་ཟིག་ག་ད་ཅི་གོང་ནས་ཆོས་སྲིད་ཀྱི་སྐོར་འདི་ནས་ཆོས་སྐོར་བཤད་དང་ད་ལྟ་དེ་འཕྲོ་དེ་སྐོར་གི་འདི་ཐོག་ན་འདྲ། འདི་ནས་ང་ཆོ་འདྲི་རྒྱུ་ཟིག་ག་ཆི་ཟིག་ན། ད་ཨ་ཆུ་བོད་ལ་སོང་ཙང་སློབ་གསོ་གི་མ་ལག་གཉིས་རེད། སྣ་ཁ་གཉིས་རེད། དེ་གཅིག་ཟེར་ན་དགོན་སྡེ་གི་སློབ་གསོ་འདི་རེད། གཅིག་ཟེར་ན་འདི་ཧ་གི་ཨ་ཆུ་འཇིག་རྟེན་པའི་སློབ་གསོ་ད་སློབ་གྲྭ་གི་སློབ་གསོ་འདི་རེད། འདི་གཉིས་ཀྱི་ཆ་ནས་སྤྱིར་གི་ཡིན་ཟེར་ན་ད་ཁིར་གི་ནང་ཡོང་ལུགས་མྱི་ཡིན་ན་ཆོག་གི། མྱི་གི་ཆ་ནས་ཡིན་ན་ཆོག་གི། དེ་ནས་ཁོའི་སློབ་གསོ་གི་ལག་ལེན་ཆ་ནས་བརྒྱུད་རིམ་ཡིན་ན་ཆོག་གི། དེ་གི་ཆ་ཡིན་ན་ཆོག་གི། ཡང་ན་དེའི་སྦྱང་ནོ་གི་མྱི་འབྲས་བུ་མྱི་གི་ཆ་ཡིན་ན་ཆོག་གི། དེ་ཚང་མ་ནི་མི་འདྲ་རེད། རྣམ་པ་མི་འདྲ་ནས་སློབ་གསོ་ཡིན་གྱི་རེད། ད་ཆེས་ད་ཤེས་བྱ་གང་གཅིག་ཟེར་ན་སྲིད་སྐྱོང་མཁན་གྱི་འཇིག་རྟེན་པ་རེད། གཅིག་ཟེར་ན་ཆོས་སྐྱོང་མཁན་གྱི་ཆོས་པ་རེད། དེས་ན་དེ་གཉིས་ཀྱི་སློབ་གསོ་གི་བརྒྱུད་རིམ་དེ་མོ་གཉིས་ཀྱི་ནང་དུ་ནི་སློབ་གསོ་གི་མ་ལག་དེ་མོ་གཉིས་ཀྱི་ནང་ནས་ད་བར་ཡིན་ན་ཨ་ཆུ་དགོན་སྡེ་གི་སློབ་གསོ་འདི་ཡིན་གྱི་ན་ཁིར་གི་ནང་སེམས་ཀྱི་ད་ཆེས་ད་ཤེས་ནང་སེམས་ཀྱི་རིག་གནས་འདོན་དགོས་དེ་རེད། དེ་ཡང་གཅིག་ནང་སེམས་འདི་གཅིག་གི་རིག་གནས་འདོན་དགོས་དེ་རེད། དེ་ལྟ་བུ་ཡིན་གྱི་ན་ད་ཆེས་རང་གི་ལྟ་གྱི་ན་དགོན་སྡེ་གི་སློབ་གསོ་འདིའི་ཆ་ནས་འདི་མ་འདུག་ག་ཚང་ང་རང་གི་ལྟ་ཚུལ་ཡིན་གྱི་ན་ད་ཆི་མོ་རེད་ཟེར་ན་ད་དགོན་སྡེ་གི་ཁོང་གྱི་ན་ད་བར་གི་ད་བཤད་གོ་ནི་དེ་རེད། འདི་གི་བརྒྱུད་རིམ་ནང་ནས་ཡོང་ནོ་གི་མཐར་ཕྱིན་ནོ་གི་མྱི་དེ་ནང་ནས་ད་བསམ་པ་ཀུན་སྤྱོད་ར་དེ་མོ་ཆ་ནས་སློབ་གྲྭ་བ་དེ་བསམ་པ་ཁོ་ན་སློབ་གྲྭ་བ་འདི་ད་ངས་སྐད་ཆ་ཆི་ར་གོ། སློབ་གྲྭ་བ་ཡིན་གྱི་ན་ཆི་ཟེར་ན་ད་ཁིར་གི་འཇིག་རྟེན་པ་གི་རིག་གནས་དེ་ཆི་ཟེར་ན་མྱི་གི་ཀུན་རང་གཤིས་འདི་འདོགས་ནས་གསོ་སྐྱོང་ནས་དེ་མོ་གི་རིག་གནས་ཟེར། གན་ནི་རང་གཤིས་འདི་སྤྱིར་གི་སྐད་ཟེར་རེད། འོན་ཀྱང་དེ་གཉིས་ཀྱི་དོན་ད་དེ་ནང་འཚར་ལོངས་བྱུང་བའི་དེ་གསོ་སྐྱོང་ཡོང་གི་མྱི་གཉིས་ཀ་ཆི་མོ་ཟེར་ན་ད། གྲྭ་བ་ཆོ་ཁོང་ཚོ་འཇིག་རྟེན་པ་སློབ་མ་ཆོ་གི་ཀུན་སྤྱོད་ཀྱི་ཆ་ནས་ཡག་ག་ནས་བོར་ན་དེ་ཕྱི་ཀ་ནས་ཀྱི་ཆ་དང་ད་བར་ཕྱི་ཐོག་ནས་སུ་དང་ཟེར། ད་ཁྱོད་རང་གིས་ལྟ་རྒྱུ་ན་འདི་དགོན་སྡེ་གི་སློབ་གསོ་གི་མ་ལག་འདི་ཐོག་ནས་སྐྱོན་འདྲ་འདྲ་དེ་མོ་ཡོད་ཕྱིར། ད་དགོན་པའི་སློབ་གསོ་ཡིན་ཚུལ་གི་ད་ནམ་རྒྱུན་གི་དོ་སྣང་ཡེད་ས་གི་དོན་དག་གཅིག་ཡིན་ཚུལ། དགོན་པའི་སློབ་གསོ་ཕམ་ཁ་ཆེན་པོ་བཟོ་ནོ་ཆི་ཟེར་ན་རྨང་གཞིའི་སློབ་གསོ་རེད། དགོན་པའི་སློབ་གསོ་ཕམ་ཁ་བཟོ་ནོ་རྨང་གཞིའི་སློབ་གསོ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་གི་སློབ་གསོ་དེ་སྤྱིར་བཏང་གི་འུ་ཚོ་མྱིའི་ཤེས་བྱ་འཚར་ལོངས་བྱུང་ཚུལ་གྱི་རིམ་པ་གི་ཐོག་ནས་བལྟས་ཚུལ་གྱི་རིམ་པ་མཐོ་བའི་སློབ་གསོ་རེད། ད་རིམ་པ་མཐོ་བའི་སློབ་གསོ་དེ་དང་ལེན་ཡེད་དགོས་ན་ཐོག་མར་དུ་ངེས་པར་དུ་རྨང་གཞིའི་སློབ་གསོ་དེ་གྲུབ་དགོས་གི། ད་བོད་ཀྱི་དགོན་པའི་ནང་ཞ་ཡི་ཆུང་ཆུང་ཟིག་ག་ལོ་70་80་ཅན་ཟིག་ཐོན་ཁྱེར་འོང་དུས་ད་ཅིག་ཡ་ར། འདོན་པ་དགོན་པའི་ཚོགས་ཀྱི་འདོན་པ་ཟེར་ར་ད་ཅིག་དགོན་པའི་རྒྱུན་སྤྱོད་ཀྱི་ཅིག་ཤེས་བྱ་ཟིག་ག་ཐུང་ཐུང་མདོར་བསྡུས་སུ་བཟུང་བཞག་ནས་མཚམས་ནས་ད་ཅིག་གཞུང་པོ་ཏི་ལྔ་གི་ནང་ནས་བསྡུས་གྲྭ་འདྲ་ན་རྣམ་འགྲེལ་འདྲ་ན་ཟིག་ཆེན་པོ་འདི་ད་ཆི་ཟིག་གོ་ནོ་སློབ་སྦྱོང་འདྲ་གི་བཏང་ཡེ་བཞག་དུས་ཁིར་གི་ཞ་ཡི་གི་ལོ་ཚོད་དྲ་རིག་པ་འཚར་ལོངས་བྱུང་ཚུལ། འཚར་ལོངས་བྱུང་བའི་རིམ་པ་དང་སློབ་གསོ་དང་ལེན་རྒྱུའི་སློབ་གསོ་གི་ཆི་ཟིག་གོ་ནོ་སྒྱུ་རྩལ་འདྲ་འགྲོ་གཉིས་ཀ་ཆ་མ་སྙོམས་མ། ཆ་མ་སྙོམས་བར་ཟིག་ཆོས་ཆོས་ད་མྱི་མྱི་གཉིས་ཀ་ཁ་ཁ་ལོག་འཇུག་ནི་གནས་ཚུལ་དེ་དེ་ནས་ཡོང་གི་ཡོད་གི། ད་དེང་ཕྱིན་ཆད་བོད་ཀྱི་དགོན་པའི་ཐོག་མར་རྨང་གཞིའི་སློབ་གསོ་འཐུས་ཚང་ཟིག་གི་ཐོག་ནས་རྐང་བཙུགས་ནི་ཟེར་གོ་ནི་ར། རྨང་གཞིའི་སློབ་གསོ་འཐུས་ཚང་ཟིག་ནས་རྐང་བཙུགས་ནི་དེའི་རྗེས་ནས་ནང་པའི་ཆོས་ལུགས་ཀྱི་སློབ་གསོ་དེ་ཅིག་ཡུལ་དུས་ཁོར་ཡུག་གི་ཆོས་ཉིད་དང་འཚམ་པ། མིའི་སེམས་ཁམས་སྐྱེ་འཕེལ་གྱི་ཆོས་ཉིད་དང་འཚམ་པ་ཟིག་གི་ཐོག་ནས་ལམ་ལུགས་གསར་བ་ཟིག་གི་ཐོག་སོང་ཟིག་གི་ད། ངེས་པར་དུ་ཕན་ཐོགས་འདྲ་གི་དང་ཡག་པ་ཟིག་ཡོང་རྒྱུ་རེད། ཁ་སང་དེ་རིང་ད་ཅིག་ད་མི་ཚེ་གང་ཟིག་ག་ཆོས་སྦྱང་བཞག་ནི་རེད་ཟེར། ཆོས་སྦྱང་བ་དགོན་པའི་ནང་བསྡད་བསྡད་བསྡད་སོང་ན། ད་ཆོས་ཟེར་གི་འདུག་རྒྱུ་ཡིག་འབྲུ་གཅིག་པོ་དེ་བོད་རང་གི་སྐད་ཀྱི་ཐོག་ནས་བསམ་བློ་བཏང་ན་ཆོས་ཆི་ཟིག་ཟེར་ན་ཆོས་ཟེར་ན་འཆོས་པ་ཟེར་ནོ་ཡི་གེ་དེ་སྒྲ་སྦྱར་གྱི་ཐོག་ནས་ཟེར་ཡོང་ནི་རེད་ཟེར། ད་རྒྱ་གར་སྐད་ཡིན་ན་དྷརྨ་རེད། རང་གི་ངོ་བོ་འཛིན་པ་རེད། ད་ཡིན་ནའང་མཐར་གཏུགས་ན་ཆོས་ཟེར་རྒྱུ་དེ་བཅོས་ཟེར་ནི་རེད་ཟེར། ཆི་ཟིག་བཅོས་དགོས་ནི་རེད། སེམས་བཅོས་དགོས་ནི་རེད། སེམས་ཆི་ཟིག་བཅོས་དགོས་ནི་རེད་ཟེར་ན་སེམས་ཀྱི་སྟེང་གི་མི་མཐུན་ཕྱོགས། འདོད་ཆགས་ཞེ་སྡང་གཏི་མུག་རེད། ད་སི་ར་རྡོག་རྡོག་གིས་སོང་ན། ད་སེམས་ཀྱི་སྟེང་གི་ཁུར་གི་ལྷན་སྐྱེས་སུ་ཡོད་པའི་མྱི་གི་ཅིག་རྒྱུ་འབྲས་བདེན་དྲང་ཟེར་ན་འདྲ་གི། ད་ཅིག་བྱམས་བརྩེ་ཤེས་རབ། ད་ཅིག་རུ་སོ་ཡིན་ན་ངོ་ཚ་ཁྲེལ་ཡོད། འོ་ད་ཅན་པོ་ད་ཇེ་བཟང་ཆགས་དགོས་ནི་རེད། ད་ཁ་སང་དེ་རིང་གི་དགོན་པའི་སློབ་གསོའི་ལམ་ལུགས་དེ་ཆི་ཟིག་རེད་ཟེར་ན། ད་ཅིག་སློབ་གསོ་ཟིག་རེད་ཟེར་ན་བཤད་རྒྱུ་ད་ཙིག་གེ་ཟིག་དཀའ་མོ་ཟིག་རེད། ད་ཞ་ཡི་ཆུང་ཆུང་ཟིག་འདུག་ན་ད་དབུ་མ་འཇུག་པ་འདྲ་ན་རྣམ་འགྲེལ་འདྲ་འདྲ་དེ་ནང་པ་སངས་རྒྱས་པའི་མཁས་པ་གི་ནང་གི་གཞུང་ཆེན་པོ་ཏག་ཏག་བློ་འཛིན་སོང་ཟིག་གི་དེ་སློབ་གསོ་ཟིག་ག་ལོག་དཀའ་གི། སློབ་གསོ་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་ན། ཁྱོད་གང་ཟིག་ག་སློབ་བསྡད་ན་གསོ་དགོས་རྒྱུ་དེ་ཁུར་གི་མ་གཞི་གི་སྟེང་གི་ཤེས་བྱ་མང་ཟིག་ར་གསོ་དགོས་གི། མ་གཞི་སྟེང་གི་ཤེས་བྱ་མང་ཟིག་གསོ་བྱེད་གི་ཆ་རྐྱེན་ན་མི་ལོག་ནས་སློབ་དེ་སློབ་གསོ་མ་རེད། དེ་ཡིན་སོང་ན་ད་བོད་གི་དགོན་པའི་སློབ་གསོ་ཡིན་ན་ད་ཅིག་སྐྱོན་ཆ་ཟིག་མང་ཟིག་ཡོད་གི། ད་སྐྱོན་ཆ་ཟིག་མང་